འཕྲོ་མ་དེ་ཨ་དགོངས་དག་ཞུ། ཁྱེད་རྣམ་པ་བཀའ་དྲིན་ཆེ། ད་ནས་ན་ཡང་ཁྱེད་རྣམ་པ་ངོ་མ་སེམས་ཁུར་བཟོ་ནོ་ནི་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རྣམ་པ་བཀའ་དྲིན་ཆེ། དེ་ནས་ཧྥན་སི་ཐང་ཡོད་དེ་དྲང་མོ་ཚ་དང་ངོ་མ་ངས་ཡོད་དེ་ལ་ཅིག་གཙོ་ཕིང་འདྲ་ཡོད་ནས་ཅི་ཅི་ཉན་ཉན་སང་སང་ཡོད་ཡིན་འདྲ་ཟེར་བཤད་འདུག་མ་གི་ཏོ། ཐད་ཀར་དུ་ཧྥན་སི་ཐང་ནང་ལ་ང་གི་བྱ་བ་ཅི་དང་ཅི་ལྟ་བུ་བསྒྲུབ་ན་དེ་རིགས་ཐད་གཏོང་བཟོ་བྲིས་ན་འདྲ་མ་རི་ན་འདྲ་དེ་ནང་མི་ཆ་རྒྱལ་ཡོད་ད་བདེ་མོ་དྲང་མོ་ཅིག་འགའ་ཨ། ཁྱེད་རྣམ་པ་གཏོང་རྒྱུ་དགའ་མོ་རྣམ་པ་ནང་འདྲ་ཞིང་བ་ཅི་དོ། འོ་ད་གཏོང་རྒྱུ་སྐྱེ་ཡོང་ས་དེ་མྱང་དེ་ན་ཆུ་ཐིག་སང་ས་ཅི། འོ་དེ་ནས་ཡང་ད་གཏོང་རྒྱུ་དགའ་མོ་ནང་ང་ཐད་གཏོང་ཨ་བཟོ་དེ་ཨ་བཟོ་དེ་དེ་ན་ཡང་ཁྱེད་རྣམ་པ་དུས་ཚོད་མང་པོ་འཕྲོ་བརླག་རེད་འགྲོ་དེ་ལས་གུ་ཡངས་མེད་འདྲ་རེད་འགྲོ་དེ་ད་ཐད་གཏོང་ཅི་ཟེར་གི་གཏོང་རྒྱུ་མི་དགའ་མོ་ཟེར་གི་འདྲ་གཏོང་རྒྱུ་དགའ་མོ་ཟེར་གི་འདྲ་ང་སྔོན་མ་ནས་གི་ད་དེ་རིགས་གཏོང་རྒྱུ་ཤེས་ཀྱི་ས་མང་གི་ཐད་གཏོང་བཟོ་ལ་མེད་ཟེར་ཁྱེད་རྣམ་པ་གཞན་པ་གཏོང་རྒྱུ་བཟོ་ས་འདྲ་ཅི་འགྲོ་མ་གི་ན་དེ་ཁྱེད་ཚོ་ཉིན་དུ་ཆུ་རེད་ལས་དུས་ཚོད་འཕྲོ་བརླག་མང་གི་ལས། དེ་ཡིན་དུས་ཧྥན་སི་ཐང་ནང་ཧ་ལས་པ་ཆ་རྒྱལ་གྱི་དྲང་མོ་དུ་ད་བདེ་མོ་དྲང་མོ་ཅི་རེད་དེ་ཆེད་དུ་ཁྱེད་རྣམ་པ་ཧྥན་སི་ཐང་ནང་འཛུལ་ཡོང་རོགས་ཟེར་ནས་རེ་བ་དེ་ཡིན། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ། དེ་གི་འབྱུང་འཕྲིན་ནང་ནས་གི་ནི་ཧྥན་སི་ཐང་གི་དེ་སྔ་དྲང་མོ་ཅི་འདི་བེད་སྤྱོད་དུ་བཙོང་ནས་ངའི་སྐད་ཆ་བཤད་ཡོད་ཟེར་ད་ཁོང་རྣམ་པ་སྐད་ཆ་བཤད་ཡོད་ཟེར་ཕལ་ཆེར་དྲང་མོ་ཅི་ཡོད་མ་དེ་དེ་གི་མདའ་ཡོང་ནང་ནས་གི་ནི་ཧ་ལས་པ་བེད་སྤྱོད་དེ་ཨ་ཉིན་ད་500་གྲོགས་ཆེན་ཅི་འདི་ནི་ད་100་རེད་ལ་མ་རེད་ལ་དེ་འདྲ་ཅི་ཡོད་དེ་ད་རེད་ཡོད་ཚེ་མ་ཚ་མི་ཐུག་ད་བཀའ་དྲིན་ཆེ། ཁྱེད་རྣམ་པ་ཁ་དྲོ་ཚེ་རིང་བྱ་བ་ལམ་འགྲོ། དེ་འདྲ་ཡིན་ཨ། བཀའ་དྲིན་ཆེ་ལགས་ཀྱི་རྒྱལ་མོ་རྣམ་པ། དེ་ནས་ད་བཟོ་དུས་དེ་ནས་གཏོང་རྒྱུ་རིང་ཡ་མ་ད་ང་ཚོ་དེ་རིང་མི་ཤེས་ཀྱི་ཡིན། ཁ་དྲོ་ཚེ་རིང་བཀའ་དྲིན་ཆེ། ངས་ཁྱེད་རྣམ་པ་ལ་ང་སང་ཉིན་ལྷ་བྲི་ས་ཡོད་འགྲོ་ནས་དེ་ནས་ང་གི་བྱ་བ་འདི་འདྲ་ཁྲིག་ཁྲིག་འདྲ་རེད། ཕི་སེམས་བདེ་མོ་འདྲ་རེད་ཚ་ཡོད་ཁྱེད་རྣམ་པ་ལ་ཕི་གཏོང་རྒྱུ་མྱང་ནས་མྱང་ན་བདེ་སྐྱིད་ཡོད་པ་ཅིག་ང་གི་མུ་མཐུད་ནས་ཐག་ཐག་ཐག་བཤད་འོང་ཅི། ངས་བཤད་ན་དགོས་ཅི་ཟེར་དགོས་རེད་གོ། བཤད་རྒྱུ་དེ་གྲ་སྒྲིག་བཟོ་པ་ནང་བཞིན་དུ་ཁོ་ཐད་ཀར་དུ་མི་བཤད་འདྲ་ཆུ་ཟེར་བཟོས་ན་དེ་ལྟ་དེ་དང་ངས་འདི་ནས་གཏོང་རྒྱུ་ཅིག་བཤད་འདུག་བསམ་ཅིག་ཡང་ཡང་དུ་མེད་ཨ་ཡེ་ད་ལྟ་ཅིག་ལས་གི་ལ་དེ་གཉིས་ལས་གི་ལ་བསམ་ནས་ང་ཡང་བདེ་མོ་ཅིག་མ་རེད་ལ་ཁྱེད་རྣམ་པ་ཡང་བདེ་མོ་ཅིག་མ་རེད། དེ་ཡིན་དུས་སང་ཉིན་ངས་འདི་གྲ་ཕི་ཁྲིག་ཁྲིག་རེད་ཨེ་ཐུབ་ད་རེད་ཚར་བའི་རྗེས་ནས་དེ་ནས་ང་ཚོ་ད་ཉི་མ་ད་ཕལ་ཆེར་ང་གི་འགན་ཁུར་གང་ན་ཉི་མ་10་15་ཚོ་ད་ང་འགུར་ཡིན་ས་ཅིག་འགྲོ་གི་ད་མ་སོང་ཅིག་བར་དུ་དེ་ང་ཚོ་ཐད་གཏོང་ཏག་ཏག་བཟོ་ནས་ངས་ཁྱེད་རྣམ་པ་གཏོང་རྒྱུ་དུ་བཤད་ལ་མ་ཚད་པ་དེ་ནས་གཏོང་རྒྱུ་ངོ་སྤྲོད་བཟོ་གཏོང་རྒྱུ་ནང་མུ་མཐུད་དུ་ངོ་མ་ཅན་གི་ཁྱེད་རྣམ་པ་ལ་ཤི་ཨ། དེ་ང་འགྲོ་ལ་འདི་ལ་ཁྱེད་རྣམ་པ་གོ་གཏོང་རྒྱུ་དུ་མྱང་སང་དགོས་དེ་ན་ཡག་པོ་ཅིག་མ་རེད་ད་ལས། དེ་ཡིན་དུས་དེ་རིང་ད་གཏོང་རྒྱུ་དུ་མི་ཤེས་རིང་ཡ་མ་ད་མི་ཤེས་ཀྱི་ཚོ་ཡང་ནང་པའི་ཡུན་རིང་པོ་ཅིག་ང་ཤེས་ཁང་ཡང་མང་གི་ད་ནི་ད་ལྟ་ང་སྐུ་མེད་གི་དྲ་ཡང་མེད། ང་ཁ་པར་གི་དྲ་ཐོག་ནས་ཁྱེད་རྣམ་པ་ནང་ལ་སྐད་ཆ་བཤད་སྲིད་ཡོད་ཨ། དེ་ཡིན་དུས་མི་ཤེས་ཀྱི་ཚོ་དེ་ནི་ང་ད་མེད་མི་གི་གཏོང་རྒྱུ་ཐུང་ཐུང་འདྲ་ཅིག་བཤད་རྒྱུ་ད་ཁྱེད་རྣམ་པ་མྱང་སང་ཟེར་མོ་ན་ཚང་མ་གི་ཤོག་རྒྱ་རེད། ཐལ་མོ་ཀི་ད། ཤོག་རྒྱ་རེ་ཀི་ད་ངས་ཁྱེད་རྣམ་པ་ལ་ཤོད་ཡོང་ཨ། དེ་གི་ཉང་མི་བཟང་དུ་ད་དྲག་ཏུ་སོང་ནས་ང་ཚོ་ཉང་ཅིག་བཤད་སེ་མོ་ན་ཁྱེད་རྣམ་པ་མེ་ཏོག་འདྲ་ཅིག་ཀི་ན་ཆོག་ད། དེ་འདྲ་ཅིག་བཀའ་དྲིན་ཆེ་སོང་བ་ཚེ་རིང་ལོ་བརྒྱ་ཨ། དུ་ཁྱེད་རྣམ་པ་ད་ཞལ་ངོ་མ་བསྡུ་བ་ཙམ་གྱིས་དེ་རིང་ཁ་རུ་ཁ་རུ་གི་དེ་འདྲ་གི་གཏོང་རྒྱུ་ཅིག་ཡིན་ཨ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་མ་ཚང་མ་ཚེ་རིང་ལོ་བརྒྱ་ཁ་དྲོ་ཚེ་རིང་། འདི་གཏོང་རྒྱུ་འདི་འདྲ་ཞིག་ཡིན་ན་ཡང་ཧ་ལས་པ་ཅིག་ཅི་ཟེར་གི་རེད་ད་གོ་རྒྱུ་ཡོད་པ་འདྲ་ཟེར་གི་རེད་ལས། དེ་འདྲ་ཅིག་རེད་གི་དུ་གཏོང་རྒྱུ་དུ་ཁ་ལ་ཟེར་ད་ཡོད་དེ་ཁ། ཅི་རེད་དུ་ད་ང་འདི་དྲ་ཡོད་མ་རེད་ཨ། སྐུ་མེད་དྲ་ཡོད་མ་ཁ་པར་དྲ་གི་དེ་ནས་བཤད་སོ་རེད། དེ་ནས་རྒྱ་ཤ་རྒྱ་དྲ་རྫིས་སུ་འགག་སོ་ཅི་རེད་ལས། བཀའ་དྲིན་ཆེ། ད་འབྱུང་འཕྲིན་ནང་འགག་སོ་མང་ད་ཡང་ད་ཡང་ནང་འགག་སོ་གི་པ། ད་དྲ་འགག་སོ་ཨང་གི་དྲ་འགག་སོ་ཨང་གི་འགག་སོ་མེད་རྣམ་པ་མང་གི་འཛུགས་ཤོག་ཨ། ཁྱེད་རྣམ་པ་གྲུ་གྲུ་གྲུ་རྒྱལ་གྱི་ད་ན་ད་གི་དེ་ཅི་ཟེར་དགོས་རེད་དེ་འདྲ་འདྲ་མ་འདྲ་ཅིག་རྒྱལ་ནི་གང་རུ་ཅི་ཨ་ད་ན། གོང་ཕ་སོང་ད་ཚེ་ཡག་པོ་འདྲ་ཞིག་ཡོད་ན་ཅི་ཞིག་ཚེ་རིང་ལོ་བརྒྱ་ད་གི་དྲ་ཡོང་མི་འགག་ལས། ཨོ་ཁ་དྲོ་ཁ་དྲོ་བཀའ་དྲིན་ཆེ། ད་ལོ་གཅིག་ངོ་མ་ཅན་ཁྱེད་རྣམ་པ་གྲངས་བརྒྱ་ཚེ་རིང་གི་ད་ལོ་གཅིག་རྗེས་ཀྱི་ངོ་མ་བཀའ་ད་ཨ་བཀའ་དྲིན་ཆེ་ཚང་མ་ཚེ་རིང་། ད་ངས་གཏོང་རྒྱུ་དུ་འགོ་བཙུགས་ཀྱི་ཡིན་ཨ། འདི་གཏོང་རྒྱུ་དུ་ཅི་འདྲ་རེད་གི་ཟེར་དེ་མྱི་དངོས་པོ་དངོས་བྱུང་ད་ངོ་མ་ཅན་གི་ངོ་ཚུགས་ཅི་ཟེར་ཁོ་ར་གོ་ངོ་ཚུགས་མྱི་གི་ཚུ་ངོ་སྤྲོད་བཟུང་གཏོང་རྒྱུ་དེ་འདྲ་ཅི་རེད། དེ་ཡིན་དུས་ད་དེ་གི་ས་ཆ་ད་ནི་དེ་ནི་དེ་གི་མི་ད་ནི་དེ་གི་ཅི་ཟེར་དགོས་རུང་འགྲོ་ལུགས་ཀྱི་ལོ་རྒྱུས་འདི་འདི་རེད་འདི་འདི་རེད་ཟེར་ནི་ངས་མི་ཤེས་ཀྱི་ཡིན། ཤེས་གི་ན་ཤེས་ཀྱི་ཡོད་པ་དེ་འདྲ་གི་ད་ནི་མི་ཤེས་ཀྱི་ཡིན་ཨ། དེ་ཡིན་དུས་དེ་ནི་ད་ཅི་ཟེར་དགོས་རུང་གི་མི་གཉིས་ཐམ་པ་དེ་ནི་ལྷ་ས་མཇལ་སྐོར་སོང་ས་ཨ། དེ་ནས་ལྷ་ས་མཇལ་སྐོར་འགྲོ་བའི་སྐབས་སུ། ཅི་ཟེར་དགོས་རེད་གོ། དེ་ནས་སྤྱིར་བཏང་གི་ན་ད་མྱི་དུ་ར་སྡེ་ཚོ་བ་ནང་ནས་ཆ་རེ་ད་ད་ལོ་མཇལ་སྐོར་འགྲོ་རེད་ཟེར་ནས་ཤོག་ཕི་མི་ཡང་མང་པོ་ཡོད་མི་ལ། ཡང་མཇལ་སྐོར་འགྲོ་རེད་ཟེར་ཚོ་ཧ་དུ་ཅིག་ད་ཞོ་ལེན་འདྲ་འགྲོ་ཚ་ཁྲི་ཁྲི་རེད་ཚ་ད་བཀའ་དྲིན་ཆེ་ལགས་ཀྱི་རྒྱལ་མོ་རྣམ་པ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ཅིག་ཚོ་ཧ་དུ་ཡང་ཆ་རེ་ཆ་རེ་ཉིན་ད་ཉེ་ཤི་འདྲ་འདྲ་འགྲོ་མོམ་འདྲ་ཅི་ཅོ་ཇི་འདྲ་འགྲོ་མོམ་འདྲ་དེ་འདྲ་ཆ་རེ་ཡོད་ད་དེ་ལས། དེ་འདྲའི་འགྲོ་བའི་སྐབས་སུ་དེ་ནས་མང་ཤོས་མང་ཤོས་ཅིག་ཉིན་ད་སྔ་རུ་ཆེན་སྔམ་གྱིས་སོང་སོ། དེ་རྗེས་ནས་ད་ཁོ་གཉིས་གྲོགས་པོ་མཐུན་པོ་མཐུན་པོ་ཅིག་གྲོགས་པོ་མཐུན་པོ་དྲང་མོ་གཉིས་ཡོད་སོ་ཁོ་གཉིས། དེ་ནས་ཁོ་གཉིས་རྗེས་ནས་སོང་སོ་ཨ། ཁོ་གཉིས་རྗེས་ནས་སོང་སོ། ཉིན་ད་སྔ་རུ་ཆེན་སྔ་ནས་སོང་རྗེས་མ་ཁོ་གཉིས་སོང་སོ། དེ་ལྟ་བཟོ་ད་རེ་སྔ་གཞི་གཉིས་རེ་རེད་ད་དྲང་མོ་ཅིག་ཐོག་ཡོང་ད་ཅི་ཟེར་གི་ཉི་མ་གཅིག་གི་ལང་ག་འདྲ་ཅིག་ཚོ་ཡི་ཙམ་མ་བྱས་སོ་ཁོ་ཚོས། དེ་ཡིན་ན་ཡང་ཡང་དུས་ཚོད་ག་ལ་གང་ཚོད་ཅིག་གི་མགོ་ནས་ཅི་ཟེར་གི་རེད་གོ། ཁོ་ཚོས་ཡང་མཉམ་གཅིག་ཏུ་ཅིག་ཐུག་བསྡད་ནས་ཡང་ཁོ་གཉིས་འགྲོ་རྒྱུ་མ་རེད་བསྡད་ནས་ཁོ་ཚོས་སོང་ནས་ད་གང་ལྟར་ཀྱང་ཡར་སོང་ན་ད་ཆུ་ཚོད་གཅིག་གཉིས་ཅིག་གི་ལང་ག་ལ་དེ་འདྲ་གི་རྗེས་ཐུག་འགྲོ་མཁན་རེད་བསྡད་ཡོད་ས་ཨ། དེ་འདྲའི་བཟོས་ནས་སྔ་གཞི་གཉིས་བཟོས་སོང་ས། དེ་སྔ་ཕྱི་གཉིས་བཟོ་འགྲོ་འདུག་ད་རེད་དེ་ལ། དེ་ནས་ད་ལྟ་དེ་ད་ཁོ་གཉིས་གྲོགས་པོ་ཕར་ཚུར་ཕར་མཐུན་པོ་མཐུན་པོ་གཉིས་ཡོད། ད་ཁོ་གཉིས་མཉམ་གཅིག་ཏུ་སོང་དུ་བཟོ་ད་རེད། དེ་ནས་ད་ཉི་མ་མང་པོ་འགྲོ་གི་རེད་ལ་ཡ། ཉི་མ་ལྔ་དྲུག་དྲུག་བདུན་བདུན་བརྒྱད་དགུ་སོང་། ད་དེ་ནས་ཉི་མ་10་15་གི་ལམ་ཁ་འདྲ་ཅིག་བཙལ་བའི་རྗེས་ནས་དེ་ནས་ད་ས་སྟོང་སྐྱེལ་ཅི་ཟེར་གོ། ད་ཁོ་གཉིས་ཀྱི་ལྕགས་ཀྱི་ད་ངས་དེ་རུ་འདི་འདུག་གོ། ད་འདི་ཡན་ང་ཚོ་བཙལ་ས་མ་བཀའ་དྲིན་ཆེ་ལགས། ཅི་རྗེས་མ་རྣམ་པ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། དེ་ནས་ཁྱེད་རྣམ་པ་སྔོན་མ་ཨ་རུ་མ་རུ་གནས་ག་རུ་ཁ་དྲོ་ཚེ་རིང་། ད་བཟོ་ད་རེད། ད་ངས་དེ་རུ་བཙལ་ས་མ་གི་འདི་འདུག་གོ་ཟེར་ནས་ཁོ་གཉིས་འདུག་ཅིག་གྲ་སྒྲིག་བཟོས་སོ། དེ་ནས་འདུག་ཅིག་གྲ་སྒྲིག་བཟོ་ད་ད་རེད་ཟེར། དེ་ནས་ད་ད་དོ་ཁ་གི་རེད། དེ་ནས་ཡང་ཇ་སྐད་ཀྱི་རེད། ད་དེ་འདྲའི་བཟོ་ནས་ཇ་སྐད་ཀྱི་རེད་ལེ། དེ་ཇ་སྐད་འདུག་འདུག་ད་རེད། དེ་ཡང་འདྲ་ད་འདི་ཙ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 ྲ་ཙི་ཙི་ཙྲ་ས་འགོ་གོ། ཇ་ཡང་འདྲ་ཅིག་ཁེ་དེ་རེད་འོང་ད་རེད། དེ་ནས་ཅི་ཟེར་གོ་རེད་གོ། ད་དེ་འདྲའི་གི་བུད་མེད་ཅིག་བཙལ་ཡོང་ས། བུད་མེད་ཅིག་བཙལ་ཡོང་ས། དེ་ནས་ཁ་དྲོ་ང་ཇ་ཞིག་ལོ་ཁྱེད་གཉིས་ཀྱི་བརྫིས་ཡོང་ས། དེ་ཇ་ཞིག་ལོ་ཟེར་འོང་ད་རེད། དེ་ནས་ཨོ་ལོ་ལོ་ལོ་ཇ་ལ་མི་ལུ་ལ་མི་ལུ་ན་ཇ་ཁྱོད་མི་ལུ་ས་ལ་ངེད་གཉིས་གོ་ཇ་མང་པོ་ཅིག་བསྐུས་གོ། ཁྱོད་ཇ་ལོ་ཟེར་ས། དེ་ཟེར་འོང་ད་རེད། དེ་ནས་ཇ་ཕར་ནང་ལུས་ཇ་ཅིག་འཐུང་འོ་དེ་སོང་ཟེར་རེད་ཟེར། དོན་འཐུང་ཚར་རྗེས་ནས་དེ་ནས་ཡང་ཁོ་གཉིས་ཅི་ཟེར་གོ། ད་ཁོ་གཉིས་སྐད་ཆ་འདྲ་བཤད་དུ་སོང་དུས་ད་རེད། དེ་ནས་ད་ཁྱེད་གཉིས་སྤྲོ་མ་ལངས་ད་ན་ད་ཁྱེད་གཉིས་ཀྱི་ད་ཁོ་གཉིས་ཀྱི་རྩོམ་པ་ཟ་འོང་རེད་ལེ། ཁོ་གཉིས་ཀྱི་རྩོམ་པ་དེ་ཟ་འོང་ད་རེད། དེ་ནས་ཁྱེད་གཉིས་ཀྱི་རྩོམ་པ་ཟ་འོང་ན་ང་ལ་རྩོམ་པ་རྫིས་སུ་མ་བྱེད་ཨེ་ཡང་ཟེར་དུ་ཟེར། ད་དེ་ནང་མོ་དེ་དུ་ཟེར་འོང་ད་རེད། ཡ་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 རྩོམ་པ་ལུས་ཡང་རྩོམ་པ་ཡང་དེ་ནས་དུ་རྫིས་སུ་དུ་ཟེར་འོང་ད་རེད་ལ། དེ་སྔ་མ་དེ་ཐང་སྔ་མ་ཇ་ལུས་ནས་ཅི་དེ་ཡིན་ཟེར། རྗེས་མ་དུ་ད་རྩོམ་པ་ལུས་འོང་ད་རེད། ཨོ་ཡ་ཨ་མགོ་ཟེར་ནས་ཕར་ལག་པ་སྦྱོང་བྱེད་ལུས་འཇོག་མ་དེ་ཕར་དུ་ཚུར་ཁ་འོང་དེ་ནས་ང་ཚོ་གི་རྩོམ་པ་ལུས་དགོས་རེད་ལེ། སྔ་མ་ཇ་ལུས་ཟེར་དུས་ནས་གི་ན་དེ་ནས་ཁྱོད་ཕར་ཨ་ཡོད་ཕར་མེད་ན། ཅི་ཟེར་དགོས་རེད། ད་ངའི་ཉིན་འདིའི་ཕར་འདྲ་དོ་ཙི་ཅིག་ཡོད། ཅི་ཟེར་དགོས་རེད། ཆ་གི་འདྲ་ཅིག་ཁུ་དོ་གོང་ད་ཅུང་ཇ་འཐུང་ལོ། དེ་ན་ཉིན་འདུག་གི་ཕར་དེ་འདྲ་ཅིག་རེད། དེ་ནོ་ཁྱོད་ལུས་ན་རྫིས་ད་ན་ང་ཕར་ཡོད་མི་གི་རྫིས་ཨ། ནང་མོ་དེ་མི་གི་རྫིས་མི་གི་ཟེར་བ་ལྟར་འོ་ཡ་སི་དེ་ནི་ཇ་ལུས་ཇ་འཐུང་ཚར་བའི་རྗེས་ནས་དེ་ནི་དེ་སྔ་མ་དེ་ལ་དེ་ནི་ད་མོ་རྩོམ་པ་ཤང་ཟེར་བ་རེད་ལེ། དེ་རྩོམ་པ་ཤང་ཟེར་བ་ལྟར་དེ་ནི་རྩོམ་པ་ད་ཐད་ཀར་དུ་ད་ང་ཚོ་གི་ཅི་ཟེར་ཇ་ལུས་དོ་ཟོ་རེ་ཟོ་ལུས་གི་ཆུ་ཆེན་མ་རེད་ལེ། འོ་ཡ་སི་ད་དེ་ཁྱོད་ཕར་ཚུར་ཐོ་ད་ད་ངས་རྩོམ་པ་འདེ་འོང་ཟེར་ནས་དེ་ཕར་ཚུར་ལེན་དེ་རྩོམ་པ་འདེ་གི་རེད་ལེ་ཡ། ད་བཟོ་འོང་ད་རེད། དེ་ཉེ་ཅི་དེ་གི་ད་ཉེ་འདྲ་ཅུ་དེ་འདྲ་བསྡད་བསྡད་སུ་འདུག་འོང་ད་རེད། དེ་ཉེ་ཅི་དེ་གི་ད་ཁོ་གཉིས་ལ་ཅི་ཟེར་གི་རྩོམ་པ་རེ་རེ་འདའ་འདའ་ཚར་བའི་རྗེས་ནས་དེ་ནང་མོ་དེ་རྩོམ་པ་ཤང་ཟེར་འོང་ད་རེད། དེ་ནས་འོ་ཡ་སི་དེ་འོ་ཡ་སི་དེ་ནང་མོ་དེ་ཕར་ཚུར་ལེན་ནས་དེ་ནས་ཁོ་གི་འདྲ་རྩོམ་པ་འདེ་ཡོང་བའི་སྐབས་སུ་ཅི་ལུས་རྩོམ་པ་ཅི་ལུས་འོང་ད་རེད། མ་ཟ་རྩོམ་པ་མ་ཟ་ཕར་ནང་མེད་ཟེར། ཡེ་ཚ་གི་རྩོམ་པ་ཨ་སུ་ལུས་དེ་ཅི་ཡབ་དེ་སོང་། ཅི་ལུས་འོང་ད་ཅི་ལྟ་འོང་ད་ཚང་མ་ཅི་ཟེར་གི་རོ། ཀོ་བུ་དེ་འོ་ས་ཀོ་བུ་དེ་འོ་ས་ཀོ་ནང་མི་བོ་འགྲོ་སོང་རྩོམ་པ། ཀོ་ནང་མི་བོ་འགྲོ་ད་རེད་ཡ་སོང་ས་ཁོ་གི། འདི་ཕར་འདི་ཀོ་མེམ་ཅི་རེད་དེ་ཚ་ན་ཚ་གི་ད་ཐང་ཅི་ཟེར་གི་རོ་གི་ཁོས་ཇ་ལུས་ཟིན་ལུས་ཀྱིན་གི་སོང་ཟིན་གི་ད་ད་ལྟ་འོང་ཐོག་ལ་འདི་མ་ཚ་ཅི་ཟེར་གི་རོ་གི་ཀོ་མེམ་འདི་ནི་ཚ་པོ་ཅི་རེད་དེ་སོང་དེ་ཧ་འདྲ་ཅི་ལས་སོང་ས་ཁོ། ཧ་འདྲ་ལས་འགྲོ་དང་ཚ་པོ་སོང་། ཨ་ཡིན་གྱི་མ་རེད། ད་ང་རུ་གཉིས་འཕྲོ་འདུ་ལེན་གྱི་རེད་སོང་། གཉིས་དུ་ཕ་ཤི་ཚ་ཤི་ཚོ་ཡོང་རྩོམ་པ་ཅི་ལུས་ཡོང་རྩོམ་པ་ཅི་ལུས་ཐ་རེ་ཕར་ཀོ་མེམ་ནང་བོ་སོང་ས་བོ་འགྲོ་ཐ་རེ་དེ་ནི་ཁོ་གི་སོང་ནང་དང་། ད་ཅི་སོང་ནང་དང་ད་ར་མི་མགོ་རུ་ད་ཅི་ཟེར་གི་ཚུ་ས་ཚ་བགྲོད་ནི་ད་ཕི་ཚུ་གཉིས་ཐག་རིང་པོ་འདྲ་ཅི་རིག་གི་ན་མི་རིག་ས་གི་ས་ཆ་འདྲ་ཅི་ད་དེ་འདྲ་འདྲ་ཅི་མི་མགོ་ཚུ་རིག་འོང་སོང་ས་ད་རིག་འོང་ཐ་རེ་ལ། དེ་ཁོས་བསམ་བློ་གཏོང་ཐུབ། ཨ་ངོ་མ་བསམ་བློ་ཅིག་གཏོང་ན་ས་དང་ཉི་མའི་ལོང་དུ་ཅིག་ནི་མ་ཚ་ད་མ་ཚ་འདི་གཉེན་འདུས་ས་ཅིག་དང་རི་འགྲོ་ས་རེད་ཟེར་འདི་འདྲ་ཅིག་ལ་མེམ་ཅིག་གི་ནང་མོ་ཅིག་ག་ནས་བཙལ་འོང་ཤེས། ཨ་ཡི་འདི་ད་100%་འདྲེ་རེད་དེ་འགོ་པ་འདི་འདྲེ་ཡིན་ས་འགོ་སོང་སི་སང་ལི་དོན་ཕར་ཅིག་ད་ད་ངོ་མ་ཅན་གི་ཕར་བཀོད་མེད་སི་ཕར་བཀོད་མེད་པའི་རྗེས་ནི་མོ་ཁ་ངོ་ཅིག་དེ་ན་ད་མོ་ཁ་ངོ་དང་ཡང་ཅི་ཟེར་ངོ་ཚུལ་གི་ཕྱི་གཏོང་གི་ཉོ་དང་མ་འདྲ་པ་གི་ཅི་ཚ་པོ་གྲང་མོ་ཅིག་ཡོད་ས་ཨ་ད་པི་ད་དེ་འདི་རེད་ཟེར་གི་རང་ཟེར་མེམ་ཅིག་ཡོད་ས། དེ་སྔ་མ་དེ་དེ་ནས་ཁོ་ཧ་ལས་པ་སྐྲག་སོང་སོང་། ཨོ་ད་འདི་འདྲེ་རེད་དེ་འགོ་སོང་ཤི་འགྲོ་ཡི་ཐ་རེ་ལ་ད་ཐད་ཀ་ད་ཨ་རོ་འདྲེ་རེད་ཟེར་གི་ན་ཁོས་ཟེར་ཐག་མ་ཤོད། ད་དེ་གི་ངོ་མ་ཅན་གི་ཉོ་དོ་སྐད་ཆ་བཤད་ནས་ཇ་ལ་ཟེར་ཇ་ལ་ང་རྩོམ་པ་ཤང་ཟེར་རྩོམ་པ་ཤང་ཟེར་ཁྲི་ཟེར་ཕི་ཅི་ཟེར་ངོ་ཚུལ་གི་ད་ངོ་ཚུལ་གི་དངོས་ཡོད་གནས་ཚུལ་མགོ་ནས་ཕི་སྐད་ཆ་བཤད་ཆོག་ཡི་དེ་འདྲ་རེད་དོ་ཟེར། དེ་ཡིན་དུས་ད་ཁོས་ཐད་ཀ་ད། ད་ས་རེ་གཅིག་གི་ཉུལ་དེ་ད་ནི་ད་མི་ལེན་གྱི་ཡིན་ཨ། དེ་ཡིན་དུས་ཐད་ཀ་ད་དེ་འདྲེ་རེད་ཟེར་གི་ན་ཡང་ཟེར་ཐག་མ་ཤོད་ཆོད་ཞིག་ངོ་མ་ཅན་གི་ཉོ་ཡིན་ས་སོང་སྐད་ཆ་བཤད་སོ་སོ། ཨ་ཉོ་ཡིན་ས་སོང་སྐད་ཆ་བཤད་ན་ནི་ཕར་བཀོད་མེད་མི་ཁ་དོ་སོ། ད་ངོ་མདོག་དོ་ག་ནས་དེ་ན་ཅིག་མ་འདྲ་ནི་འདྲ་ཆོད་སོ། དེ་ཡིན་དུས་ད་ཁོ་གི་སོང་ཨ་ཡི་བློ་ཐག་ཅིག་མ་ཟིན་ན་ཕན་མ་དེ་སོང་སོ། དེ་ཡིན་དུས་ད་བྲོས་འགྲོ་དགོས་དོ་སོང་སོ། ད་ན་བྲོས་སོང་ན་ད་ངོ་རོ་པ་དེ་ལྷག་སོང་ན་མི་ལོ་དོ། དེ་ཡིན་དུས་དེ་ད་ངེད་གཉིས་མཉམ་གཅིག་ཏུ་འགྲོ་དགོས་སོང་ནས། དེ་ནས་ཁོ་གི་ད་ཅི་ཟེར་བསམ་བློ་གཏོང་བསམ་གཏོང་དུས་ད་ནི་ཨ་ཡི་ཕ་ཅི་ཟེར་ཕ་ཅི་ཟེར་ང་ཕ་དྲང་མོ་ཟེར་དུ་ཁོར་ཁྱོད་ང་ཅི་གཏོང་ཅིག་འགྲོ་རོགས་ཨོ་སོ། ང་ཅི་གཏོང་འགྲོ་གི་དེ་འགྲོ་མི་ཧོ་དུ་ང་ཅི་གཏོང་ཅིག་འགྲོ་ཙིས་ཁོ་རོ་པ་ད་ལ། དེ་ཟེར་འོང་ད་རེད་དེ་རོ་པ་ཅི་ཉེ་ཡོ་ཆེ་མོ་འདྲ་ཅིག་ཡོད་སང་ག་ཧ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 ་ཟེར་ཅི་རྒྱལ་ནས་ཁྱོད་ཅི་ཟེར་གོ་རོ་གོ་ཆུང་ཆུང་གི་བྱིས་པ་ནི་མ་རེད། ཅི་ཟེར་གོ་ད་ཅི་ཞིག་དགེ་རྒན་ཅི་རྒྱ་ཞིག་བཅུག་གོ་ནི་ཁྱོད་མ་རེད། ཁྱོད་ཅི་ཟེར་གོ་ར་ཅི་གཏོང་འགྲོ་རུ་བཟོ་འདི་གམ་ཅི་ཁྱོད་ཅི་རེད་དེ་ཁྱོད་དེ་སྔ་ད་པ་ཅི་གཏོང་འགྲོ་རུ་ག་ལ་བཟོ་འདི་གམ་ད་ཁྱོད་དེ་རིང་ང་ཅི་གཏོང་འགྲོ་རུ་བཟོ་འདི་ག་ཅི་རེད་སོང་རེད། ཧ་ཧ་ཧ་ཟེར་ཅི་གེ་ང་འགྲོ་ལ་མེད་ཁྱོད་རུ་སོང་ཟེར་འོང་ས་ཟེར་འོང་ད་དེ་ཅི་ཟེར་འདི་ཟེར་ཉིད་དུ་མེད་ཟེར་དེ་གོ་མི་རྒྱུ་སོང་ད་ཁོ་ཅི་གཏོང་ད་བཟོ་འོང་ད་རེད་སོང་ནོ་གཏོང་ས་གྲུ་འགྲོ་ག་སོང་ད་དེ་ཉིན་མོ་མོ་མ་འོ་ས་དེ་ཁོ་མཉམ་གཅིག་ཏུ་རྒྱུ་ག་ཅི་སོང་སོང་ནོ་གཏོང་ས་ད་ན་ཨ་ཡེ་ད་ངི་རོ་པ་ད་ནི་ཅི་འགྲོ་གི་རེད། ངི་རོ་པ་ནི་ འདི་ཅིག་སོང་ན་ངོ་མ་ཅན་གི་ཅི་ཟེར་དགོས་རེད། དུས་ད་ནི་ང་རུ་ཡག་ཅིག་སོ་ཅིག་ཤུ་ལེ་དགོས་ནི་ད་ཤི་ན་ཉང་ཤི་སོ་སོང་ན་ཉང་སོ་ད་ཅི་རེད་ན་ཅི་རེད། ད་ཁོ་རིག་གཞུང་མི་འཁྲིད་ད་དེ་ནི་མ་འཁྲིད་ན་ཡང་ད་ད་བཟོ་དགོས་ད་སོང་ནི་ཡང་ཁོ་ཡག་ཙེ་འོང་སོ། ཡག་ཙེ་འོང་ད་རེད། རོགས་པ་ད་དུང་ནང་མོ་ད་ཉི་བསྡད་དོ་སོ། འདུག་འོང་ད་རེད། སང་ནང་ག་དང་སང་ནང་ག་དང་རོགས་པ་ལ་རིགས་སུ་བརྡ་ཆ་རེ་རྒྱག་ཟེར་ནས་ཅི་ད་མ་གོ་སོ། རོགས་པས་ནས་ཅི་ད་མ་གོ་སོ། ཁོ་བཙོན་པ་ཟ་ཁ་ནས་སྐད་ཆ་འདྲ་བཤད་འདུག་འདུག་ད་རེད། ཧའི་ད་འདྲེ་རེ་རེ་སོང་ཁོ་སྣང་བ་འདྲ་ཤར་ནས་ནང་མོ་ད་བལྟས་ན་འདུག་ག་ནས་བལྟས་ན་ཅི་ཚ་པོ་གྲང་མོ་ཡོད་སོ། ད་ཆུ་ད་ད་དྲན་ཚ་པོ་གྲང་མོ་ཡོད་འདུག་ད་དེ་དེ་ང་མ་དེ་ལ་གཉིད་ད་འགའ་རྒྱག་ད་ནི་མ་གོ་སོ། དེ་ང་མ་ད་ནི་ཅི་རེད་ན་ཅི་རེད་ལ་མ་གོ་རྒྱུ་སོང་། དུས་ད་ནི་སྤྲོ་ལོང་མེད་ཟེར་ཅི་རེད་སོང་ན་ང་མ་འདྲེ་ཡིན་ན་ནི་ཁོ་འདྲེ་ཡིན་རེད། འདྲེ་མེད་ན་ད་སྤྲོ་ལོང་འགྲོ་གི་རེད་ལ་ཡ་ཁ་རོ་ཉེ་འདྲེ་རེད་ཟེར་ཏེ་སོང་། དེ་ང་མ་དེ་ད་ཁི་གཉིས་ཀྱི་ང་ཚོས་ཅི་ཟེར་དགོས་རེད། ཐ་དུ་བཙུགས་ནས་གཉེན་འབུལ་འདུག་ག་ཟེར་ན་ཡང་ད་ཅི་གཉེན་མི་འབའ་འོང་ད་རེད། མི་ཤོང་ཟིག་ཟེར་ནས་ཅི་ཐག་རིང་འདྲ་མི་འདྲ་ཡོད་རེད་ལ་ཡ། དེ་འདྲའི་ཤོང་ཟིག་འདྲ་ཅི་ན་ཡང་ཡག་མང་པོ་བཅུག་ག་ད་རེད། ཡག་ལག་པ་གི་མི་བི་ནས་ཡག་ཤིང་གི་ཡག་ཕི་ཟིག་དེ་འདྲ་བཟོ་རེད་ལ་ཡ། ང་ད་དེ་འདྲའི་མ་ཅོ་ཟེར་ད་ཚུར་ལོང་ཚུར་འདྲ་ཅི་ཙའི་བཟུང་དེ་ང་མ་དེ་ལ། ད་ཚོད་བཟུང་བའི་ཐ་རེ་དེ་སྔ་མ་རོགས་པ་དེ་གཉིས་དུ་འབོད་ནས་ཨ་རོ་ཁྱོད་རྒྱལ་ལ་འདྲེན་དགོས་གི་ཨ་རོ་འདྲེན་དགོས་རྫས་ད་ཅི་ཡིན་ནི་མིན་ནི་སང་ནས་འདྲེན་དགོས་རྫས་སུ་ཁུ་ད་ཟེར་བའི་ཐ་རེ་ད་ཟེར་བའི་ཐ་རེ་ཧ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 ་ཟེར་འོང་གཅིག་རྒྱལ་ནས་ཁྱོད་ཡང་འདྲེ་རེད་པས་དེ་ཟེར་ནས་མ་ཚད་བདེན་རྒྱུ་རུ་མ་ཟེར་བདེན་རྒྱུ་རུ་མ་ཟེར་ད་མི་བཟོ་བའི་ཐ་རེ་ད་ནི་མོ་ཁྱོད་འདྲེ་དེ་མང་གི་རེད་གོ། འདི་ནང་མོ་དེ་ནི་འདྲེ་རེད་དེ་མང་གི་རེད་གོ་ཟེར། དེ་ནི་ཁོ་གི་སྣ་ཁ་སོ་སོ་སི་ཞིག་མ་འདྲེ་རེད་དེ་འགི་འདྲེ་རེད་དེ་གི་འདི་འདྲེ་རེད་དེ། བཀའ་དྲིན་ཆེ། ད་དེ་གི་འདི་རེད་དེ་ཡ་ཡང་འབྱུང་འགྲོ་ནང་རྒྱ་ཡིན་འདྲ་ཅིག་ཤ་བྱུང་། ཁྱེད་རྣམ་པ་ཅི་རེད། དྲ་འགའ་ཨ་ཐི། དྲ་འགའ་ཨ་ཐི་བ་ཨ་ཐི། བཀའ་དྲིན་ཆེ། ཚང་མ་ཚེ་རིང་དོ་ཁུར་བཟོ་མི་ད་ནི་ལག་ཁྱི་རྗེ་མི་རྣམ་པ་བཀའ་དྲིན་ཆེ། ཁྱེད་རྣམ་པ་ཧྥན་སི་ཐང་ནང་རེ་རེ་འཛིན་འོང་རོགས་ཨ། དེ་སྔ་མ་འདྲེ་རེད་དེ་ཟེར་འོང་ད་རེད། རོགས་པ་གི་འདྲེ་རེད་ཟེར་ན་བདེན་མ་འགྱུར། དེ་ནི་སྣ་ཁ་ནས་འདྲེ་རེད་དེ་མང་གི་རེད་དུ་གོ། ད་ཁྱོད་རུ་འགྲོ་ན་འགྲོ། ང་གཉིས་མཉམ་མོ་ས་དེ་ཡག་འགྲོ། ཁྱོད་ཅི་ཟེར་གོ་རེ་གོ། དེ་དང་མཉམ་པོ་མ་བཟོ་མ་ཐུབ་གི་འདྲེ་རེད་དེ་འགའ་ཟེར་ས་འདྲེ་རེད་ཟེར་འོང་ད་རེད། དེ་ནི་དེ་སྔ་མ་ཁོ་གོ་ཅིག་ལྟ་ཡང་འདྲ་ཅིག་བཟོས་ས་ལྟ་ཡང་འདྲ་བཟོ་འོང་ད་རེད། དེ་ནི་བུ་མོ་དེ་གི་ཅི་ངུ་མི་ཕི་ད་ཅི་ཁ་ངོ་འདྲ་ཚབ་མ་རེད་ཨང་གོ་སོང་ཟེར་རེ་ཞོ་ཟེར་ད་ནི་ཡོད་ན་གོ། ཅི་ཟེར་གོ་རེ་གོ་བདེན་འདྲ་ཞིག་མ་འགྱུར་སོ་ཉོ་དེ་ད་འདི་འདི་འདྲ་སྐད་ཆ་བཤད་རྒྱུ་འམ་ཅི་འདྲེ་འདི་འདྲ་ཟེར་ཡོད་ཀྱི་མ་རེད་ར་སོང་དེ་འདྲ་འདྲ་སོང་ཡོད་ད་རེད། དེ་ནི་བུ་མོ་དེ་གི་ཁ་གྲངས། ད་མོ་ཅིག་རྒྱུན་འགྲོ། ད་ཁྱེད་གཉིས་ལ་མོ་གི་སུན་པོ་བཟོས་ཏེ་མོ་རྒྱུན་འགྲོ། ད་ཅི་ཟེར་གོ་རེ་གོ་མོ་འདྲེ་ཡིན་གྱི་གོ་ན་མོ་འདྲེ་མིན་ཟེར། ཡིན་ན་ཡང་མོ་ཤི་སྟོང་ཉེ་ཞེ་རེད་ཟེར་ན་ང་ཚོ་གི་ད་ང་ཚོ་ཅི་ཟེར་གོ་རེ་གོ་ཉེ་ཞུ་ལུ་ཤ་ར་གྲུབ་གི་ཉེ་ཅིག་མིན་ཟེར་མོ། དེ་འདྲ་ཅིག་མིན། དེ་ཡིན་དུས་ད་ཁྱོད་རོགས་པ་དྲང་མོ་དྲག་དེ་ད་ང་རྒྱུན་འགྲོ་ལེ་ཡིན་ཟེར་ནས་དེ་ནས་འགྲོ་ཞིག་བཟོས་སོ། དེ་ནས་འགྲོ་ཞིག་བཟོས་འོང་ད་རེད་ལ་དེ་སྔ་མ་དེ་ལ། དུ་རྫིས་དེ་ནི་འགྲོ་ཡི་སོང་ལྟར་དར་ཁ་དེ་ནི་ངས་ཁྱོད་འདྲེ་རེད་གི་རྫིས་ཟིན་ལས་ད་ཁྱོད་ཨ་བདེན་དུ་ཟེར་འོང་ལྟར་རེད། དེ་ནི་ཁྱོད་ཅི་འདྲ་རེད་ཟེར་དེ་རོགས་པ་དེ་ཅི་དྲི་འོང་ལྟར་རེད། ད་ང་འདྲེ་འོ་ཟེར་གི་ན་ང་འདྲེ་ཅི་མེད་ད་ན་ད་ང་མྱི་ཟེར་གི་ན་ང་མྱི་ཅི་མེད། ང་གི་ཟ་མ་མ་ཚ་ཟ་ས་ཡོད་མ་རེད་ཟེར། ད་རང་གི་སྤྲེལ་པ་གི་ཅིག་ཟ་མ་ཟ་སང་ནི་ངས་ཁྱེད་གཉིས་བཙོང་འདུག་རེད་མ་གཏོགས་གི་ཁྱོད་གི་ཅི་ཏུ་ད་ཟེར་ཇ་འདི་ཕུལ་གི་ཡོད་ཟེར་བཙོན་པ་འདི་ཕུལ་གི་ཡོད་མི་ཁ་གང་སུ་ཡོད་མ་རེད་ཟེར་མོ་ཟ་ས་གི་ལུས་པོ་མ་ཚ་ཡོད་མ་རེད་ཟེར། ད་ནི་ད་མོ་དེ་བཤད་མ་ཤེས་ཅི་མང་གི་ད་ང་འགྲོ་ལེ་ཡིན་ཟེར་ནས་དེ་ནང་མོ་དེ་རྒྱུགས་སོང་ཟེར། དེ་རྒྱུགས་འགྲོ་ཚར་ནས་དེ་རོགས་པ་དེ་མྱི་དཔའ་བོ་དྲང་མོ་བྱོས་ཟེར། མྱི་དཔའ་བོ་དྲང་མོ་བྱོས་ཟེར། བཀའ་དྲིན་ཆེ་ལགས་ཀྱི་རྗེ་མི་རྣམ་པ་བཀའ་དྲིན་ཆེ། མྱི་དཔའ་བོ་དྲང་མོ་དེ་ད་ནང་མོ་དེ་ར་ཕ་ཟེར་རྒྱུགས་འགྲོ་ཚར་ནས་ཨ་རོ་ཟེར་ཡོང་འབོད་ག་ཟེར་ཁོ་གི་ཨ་རོ་ཟེར་འབོད་ག་ཚར་དེ་ནས་ཨ་ཟེར་ཡོང་ཟེར། ཨ་ཁྱོད་ཚུར་ཤོག་དང་ངས་ཁྱོད་སྐད་ཆ་ཞིག་དྲི་ཟེར་ཟེར། སྐད་ཆ་དྲི་ཟེར་ཡོང་དུས་དེ་བུ་མོ་ཚུར་རྒྱུགས་འོང་ཟེར། ཚུར་རྒྱུགས་འོང་ད་རེད། ཁྱོད་དེ་ནི་ད་འདྲེ་ནི་ཁྱོད་འདྲེ་ཡིན་ས་མང་། དེ་ནི་ཁྱོད་མྱི་ནི་མྱི་ཡིན་ས་མང་། དེ་ད་ཁྱོད་ཅི་རེད་ཟེར་ཟེར། ཁྱོད་ཅི་རེད་ད་ཁྱོད་ང་ཅིག་ཤོད་དོ་ཟེར་ཟེར། མྱི་དཔའ་བོ་དྲང་མོ་ཡོད་ཟེར་ལེ་མ་གཏོགས་གི་ཁུ་ཏོང་སྣེ་ཞིག་ལྟ་ས་མང་ལེ། ཁོ་རིག་མོ་ག་ན་རྒྱུ་ན་རྒྱུ་རྒྱུ་མོ་ཅི་ཅི་ན་མི་མགོ་རུ་ག་རེ་མཚན་རེད། མྱི་ན་ཅི་ཟེར་ད་ནང་མོ་དུ་མ་ཚ་ཞུ་ལི་ཤ་ར་ནི་མེད་མི་ཅི་དེ་འདྲི་གི་མོ་ཅི་ཟེར་འདྲེ་ཡོང་མ་ད་ལྷ་ཡོང་མ་ཟེར། ད་ཅི་མོ་ཁྱོད་ཅི་མེད་ཟེར་ནི་ཟེར་འོང་ཧ་ཅི་དོ་ད་ག་ན་སོང་སོང་ནི་མ་ཤེས། བླ་མ་དཀོན་མཆོག་རེད་སོང་སང་གི་ད་ནི་ཁ་ལ་ཟེར་ཁ་ལ་མ། ད་ཡོང་ནོ་ཁ་པ་དེ་ཁྱེད་རྣམ་པ་འགོ་པ་དེ་དྲ། ཁྱེད་རྣམ་པ་གི་སྙི་མ་རེ་ནས་ག་རོ་ཨ་ཁ་དྲོ་ཚེ་རང་། དེ་ད་ཟེར་འོང་ད་རེད། དེ་ནས་ཁྱོད་ང་སྐད་ཆ་ཤོད་ད་ཨ་ཆོ། དེ་ཁྱོད་འདྲེ་ཡོང་ཡིན་ས་མང་། དེ་ནས་ཁྱོད་མྱི་ཡོང་ཡིན་ས་མང་། དེ་ཁྱོད་ཅི་ཡིན་ཟེར་ས་ཨ་དེ་མྱི་དེ་གི་ཟེར་འོང་ད་མྱི་རོགས་པ་དེ་ད་ཁོ་ཤ་ཤུ་ཁ་དྲོ་ཚེ་རེད་ད་ཤ་ཤུ། ད་ང་གཉིས་ནི་མ་ཤི་ཚར་དུས་བླ་མ་དཀོན་མཆོག་རེད་མོ་རི་ཁ་དྲོ་ཁ་དྲོ་བཀའ་དྲིན་ཆེ་ལགས་ཀྱི་རྗེ་མི་རྣམ་པ་བཀའ་དྲིན་ཆེ། མོ་རི་ཕིན་འགྲོ་ཚར་ནི་ཨ་སང་རེད་ཨང་གི་གོ་ས་རེད་གོ། བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་ལོ་བརྒྱ་ཁྱེད་རྣམ་པ་བྱ་བ་ལམ་འགྲོ། བཀའ་དྲིན་ཆེ། དེ་གི་འདི་ཟེར་དུས་ད་ལྟ་མོ་རིག་ག་ན་རྒྱུག་ནི་ག་ན་རྒྱུག་ཕི་རྒྱུག་ནི་ཕི་རྒྱུག་ཚུར་རྒྱུག་ནི་ཚུར་རྒྱུག་ང་གཉིས་ནི་མ་ཤེས་ཚར་ང་གཉིས་བ་ཚར་རེད། ད་ཁྱོད་ཅི་ཟེར་ནི་ལས་དང་མི་གི་མོ་རིག་མྱི་ཡིན་འདྲེ་ཡིན་ཅེ་ནི་ཕི་ངོ་གི་དེ་འདྲི་མ་ཟེར་བ་ད་རེད། ད་ཁོ་དེ་འདྲི་མ་ཟེར་ཟེར། ངས་འདི་འདྲེ་ཡིན་ན་ཡིན་མདོག་བྱེད་གི་མྱི་ཡིན་ན་ཡིན་མདོག་བྱེད་གི་འདི་འདྲེ་མེད་འདྲེ་ཡོང་མེད་མྱི་ཡོང་མེད་ཟེར་དེ་འདྲི་སྐད་ཆ་ཁོས་གོ་མྱོང་མེད། འདི་ཐག་བཅད་གི་ཟེར་ནི་ཧ་ལས་པ་མྱི་དཔའ་བོ་དྲང་བོ་ཆོག་ཟེར་དེ་རོགས་པ་དེ་ཚུར་གི་ཟེར་བ་ད་རེད། དེ་བུ་མོ་ཚུར་ཟེར་བ་ཟེར། དེ་ཚུར་ཟེར་བ་ད་ཁྱོད་འདྲེ་ཡོང་མེད་མྱི་ཡོང་མེད་ད་ཁྱོད་ཅི་ཡིན་ཟེར་སྐད་ཆ་དྲིས་ཟེར། སྐད་ཆ་དྲི་བ་དང་དེ་ནས་མོ་ད་སྐད་ཆ་མི་བཤད་ཟེར། མོ་སྐད་ཆ་མི་བཤད། མོ་ཤི་གཏོང་ད་འདི་ནས་འགྲོ་འདུག་མི་དེ་འདྲ་ཅིག་ཡིན། དེ་ནས་འདི་ནས་ཡར་འགྲོ་མར་འགྲོ་ལ་མོ་ཅི་ཟེར་ཁོ་ར་གཅིག་ན་བཙོང་པ་གཉིས་ན་ཇ་ལ་སོགས་པ་བཙོང་འདུག་དེ་ཆ་རེ་དགོས་ན་མོ་ལ་ཡང་ད་ཟེར། ཆ་རེ་ནི་མོ་ལ་སྐྲག་འགྲོ་ད་ཟེར། ཆ་རེ་དགོས་ན་ཅི་ཟེར་དགོས་ར་སྐྲག་ཡང་མི་སྐྲག་ད་དྲི་ཡང་མི་རུ་ད་གང་ལྟར་ཀྱང་མོ་ལ་རྒྱག་ཤེས་ཤ་འཚིག་ཤ་ཤ་ད་ཡང་རྒྱུ་འགྲོ་མི་ཅི་རེད། དེ་ཡིན་དུས་མོ་ཤི་གཏོང་ཡིན་ན་ང་ལ་སྐད་ཆ་མང་པོ་ཅིག་བཤད་རྒྱུ་ད་ན། དེ་ནས་ང་འདི་སྐད་ཆ་དེ་བཤད་ཚར་བའི་རྗེས་ནས་ང་ལ་དོན་དག་སྒྲུབ་དགོས་ཆེ་སྐད་ཆ་ཞིག་ཡིན་ཟེར། དོན་དག་སྒྲུབ་དགོས་ཆེ་སྐད་ཆ་ཞིག་ཡིན། དེ་ཡིན་དུས་དེ་ནས་དེ་མི་བཟོ་ཟེར། ད་ཡིན་དུས་སྲིད་ཆེ་བ་ན་གཉིད་དུ་གྲང་ག་འོང་ད། དོན་དག་སྒྲུབ་དགོས་ཆེན་དེ་ཡིན་ཟེར། ཅི་ཟེར་དགོས་རེད་གོ། དོན་དག་སྒྲུབ་དགོས་ཆེན་ཞིག་དེ་དོན་དག་མ་སྒྲུབ་ན་ད་ངས་འདི་སྐད་ཆ་དེ་བཤད་ན་མ་བཤད་ན་རེད་ཟེར། དེ་སྔ་ཡིན་ན་ཡང་སུ་གཅིག་ལ་བཤད་མྱོང་མེད་ཟེར། ད་མོས་མི་བཤད་ཟེར་སོ་ཟེར་འོང་དེ་རེད། དོན་དག་སྒྲུབ་ཆོག་ཟེར་སོ། མྱི་དེ་དཔའ་བོ་དེ་གིས་སྒྲུབ་ཆོག་ཟེར་སོ། ཨ་རོ་ཁྱོད་སེམས་ཐག་གོ་མི་འདུག་ཁྱོད་དོན་དག་སྒྲུབ་ཆོག་འདུག་ཁྱོད་སྒྲུབ་རོགས་བཟོ་ལེ་ཡིན་འདུག་ཟེར་ནས་སྐད་ཆ་དྲིས་སོ། དྲི་འོང་དེ་རེད། ཨོ་ཆོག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 ་ཟེར། དོན་དག་ཁོས་སྒྲུབ་ཆོག་ཟེར་བཤད་སོ། དེ་ཟེར་འོང་ད་དེ་ནས་འོ་ཡ་ཟེར་ད་མོས་སྐད་ཆ་བཤད་ཟེར། མོ་ཅི་ཟེར་དགོས་རེད་གོ། མྱི་ཡང་མེད་ཟེར་གྱི་མོ་བདེན་པ་ཡིན་ཟེར། མོ་གཞུ་ལ་ཤ་ཁྲག་ལ་མ་ཚ་དྲོད་མེད་ཟེར། མོ་ཤ་ཚ་ལ་ཡིན་ཟེར། འདྲེ་ཡང་མེད་ཟེར་དུ་མོ་བདེན་པ་ཡིན་ཟེར། མྱི་གཅིག་ལ་མོ་གནོད་བྱེད་མྱོང་མེད་ཟེར། གནོད་བྱེད་མྱོང་མེད་དོན་ད་མོ་བ་སོན་ཆ་ནས་འགྲོ་འདུག་སུ་ཡོད་ཟེར། བ་སོན་ཆ་ནས་འགྲོ་འདུག་སུ་ད་བ་སོན་ཆ་ཟིག་རྒྱུ་མཚན་ཅི་རེད་ཟེར་ན། ད་མི་ཆོ་ལ་སྐད་ཆ་ངོ་མ་ཅན་གི་བཤད་ན་ད་ཁྱེད་གཉིས་སོང་ད་ནི་མི་ཆོ་སྐད་ཆ་བཤད། ཁྱེད་གཉིས་འདི་ནས་ཡོད་འགྲོ་ས་དེ་ནས་ཡོད་ལ་ཁང་པ་ད་དེ་འདྲ་གི་སང་ཡི་ང་ཐུག་འོང་རྒྱུ་ཡོད་ཟེར། དེ་ནས་ཡང་འགྲོ་ཡི་ད་རེད། དེ་ནས་ཁང་པ་ཆེ་ཐེངས་མ་དང་པོ་ཐུག་འོང་རྒྱུ་ཁང་པ་དེ་ཡང་མ་རེད་ཟེར། དེ་ནས་དེའི་རྗེས་མ་ཐུག་འོང་དེ་ཡང་མ་རེད་ཟེར། ད་བཅུ་དགུ་མའི་ཁང་པ་ཐུག་འོང་དེ་དེ་ནས་མོ་ཁང་པ་རེད་ཟེར། སྔོན་མ་ལ་ཟེར་གི་རེད་ལེ། དེ་ནས་ད་ཟེར་འོང་དེ་རེད། ད་མོ་ཁང་པ་རེད་ཟེར། དེ་ནས་མོ་ཁང་པ་ཡིན་དུས་མོ་སྔོན་ཆད་ཅི་ཟེར་དགོས་རེད་གོ། ད་མོ་ཧ་ལས་པ་ཤི་ཟེར། གཅིག་ན་སྤུན་བུ་རྒྱུད་ཡོད་ལ། གཉིས་ན་ཕ་མ་ཡོད། བཟའ་ཚེ་རིང་ཡང་ཡོད། ཁོང་ཚོ་སྐྱིད་པོ་དགའ་མོ་ཅིག་ངོ་མ་ཅི་ཟེར་དགོས་རེད་གོ། ཟ་རྒྱུ་མེད་ན་མཉམ་ཟ། འཐུང་རྒྱུ་མེད་ན་མཉམ་འཐུང་། གྱོན་རྒྱུ་མེད་ན་མཉམ་གྱོན་བཟོ་ན་ཧ་ཧེ་ངོ་ནི་ཁོང་ཚོ་སྐྱིད་པོ་དྲང་མོ་ཅིག་བསྡད་ཡོད་ལེ་ཡིན་ཟེར། ཡིན་ན་ཡང་ཟེར་ཁ་ལ་ཟེར་མདའ་ཡོང་ནོ་ཁ་སང་ཁ་སང་མང་སེམས་ཚོ་མ་ཁྱེད་རྣམ་པ་གི་འདི་ཅིག་ཤོག་ཨ། ཤོག་རྒྱ་རེ་གི་ཤོག་ཨ། ཁ་སང་གི་ཅིག་དུས་ད་ནི་དེ་འདི་མ་ཁ་ན་ཡོད་དེ་ལེ། འདི་དང་ད་ཁྱེད་འདྲ་ཅིག་ཨང་གོ་སོང་དུ། དང་རྒྱུ་ཐུང་ཐུང་ཅིག་རེད། ངས་ཁྱེད་རྣམ་པ་འདི་ཅིག་ཤོག་ཨ། ཁ་སང་གི་ཁ་སང་མང་སེམས་ཚོ་མ་ཤོག་རྒྱ་རེ་གི་ཨ། ཁ་སང་གི་སེམས་ཚོ་མ་དེ་མེ་ཏོག་འདྲ་ཅིག་གི་ན་ཆུ་དེ་དྲ་འགོ་སོང་མང་གི་བ་འགོ་སོང་ཨང་གི། མདའ་ཡོང་ནང་འབྱུང་འཕྲུལ་ནང་དྲ་འགོ་སོང་མང་གི་ལེ་ཨང་གི། དྲ་འགོ་སོང་ཨང་གི། འོ་ད་དེ་རེད། དེ་ནས་མདའ་ཡོང་ནང་ཕལ་ཆེར་དྲ་འགོ་འདི་སོ་ས་རེད། དྲ་འགོ་འདི་སོང་གི་བ། མདའ་ཡོང་ནང་དྲ་འགོ་འདི་སོང་ཨང་གི། བཀའ་དྲིན་ཆེ། འབྱུང་འཕྲུལ་ནང་དྲ་འགོ་སོང་མང་གི། མདའ་ཡོང་ནང་དྲ་འགོ་སོང་ཨང་གི། འགོ་སོང་མང་གི་སེམས་ཚོ་མ་གི་ཁ་ལ་སི། ཡ་ཡ་དེ་དྲ་འགོ་སོང་མང་གི་སེམས་ཚོ་མ་ཐེ་མོ་རེ་གི་ཤོག་ཨ། འགོ་སོང་ཨང་གི་ཅི་ད། མེ་ཡོ་ཁ་སེ་འབྱུང་འཕྲུལ་ནང་འགོ་སོང་མང་གི། མི་ཤི་འདི་གཉིས་འགོ་རིང་འགོ་རིང་འདྲ་རེད་འགྲོ་དུ་དྲ། འགོ་སོང་མང་གི་བ་ད་ད་མདའ་ཡོང་ནང་། འོ་དེ་རེད། དེ་ནས་ཁྱོད་དེའི་རྗེས་སོང་དང་དེ་མོ་ངོ་མ་ཅན་གི་བདེ་གཤེགས་ཕོ་སང་ཚོ་ཧ་ལས་པ་ཧང་སང་གི་ཕ་མ་ཡིན་ན་བཀའ་དྲིན་ཆེ་བོ། ཧ་ལས་པ་གི་ཕ་མ་ཡིན་ན་ཡན་འགྲོ་དེ་འདྲ་ཡོད་ལ། མོ་གི་བཟའ་ཚེ་རོ་ཡིན་ན་ཡང་ངོ་མ་ཅན་གི་ཆི་ཐི་མ་དང་པོ་ཧ་ལས་པ་ཧང་སང་བ། གཅིག་ན་ཅི་ཟེར་གོ་མི་དེ་ལ་འགྱུར་པ། གཉིས་ན་ཕ་མ་དེ་ལ་འགྱུར་པ། གསུམ་ན་ཅི་ཟེར་གོ་རེ་གོ་སྤུན་བུ་རྒྱུད་དེ་ལ་འགྱུར་པ། སྡེ་ཚོ་བ་དེ་ལ་འགྱུར་པ། མྱི་དེ་འདྲ་ཟེར་ཅན་ཞིག་མོ་ལ་མྱི་ཞིག་ཡོད་ལ་ཡིན་ཟེར། དེ་འདྲ་ཟེར་ནི་ཁོང་ཚོ་ལོ་ངོ་ཁ་ཤས་རེར་ཁོང་ཚོ་མཉམ་གཅིག་ཏུ་བསྡད་ཟིན་ཡིན་ཟེར། མདའ་ཡོང་ནང་འགོ་འདི་སོང་ཨང་གི། འགོ་སོང་མང་གི་སེམས་ཚོ་མ་ཐེ་མོ་རེ་གི་ཤོག་ཨ། ཚེ་རིང་གི་ཚོ་འགོ་སོང་ཨང་གི། དེ་ལྟ་ཟེར་འོང་ད་རེད། དེ་ནས་དེ་སྔ་མ་དེ་ལ། ཐའི་ཁ་ལ་སི་ལྟོས་ལྟོས། ད་ང་འདི་དྲ་ཡོད་མ་རེད་ཨ། དྲ་ཡོད་མ་རེད། འདི་རེད་ཚ་རེད་གོ། ང་གི་ཁ་པར་གི་དྲ་གི་དེ་ནས་ཁྱེད་རྣམ་པ་ལ་སྐད་ཆ་བཤད་སུ་ཡོད་ཨ། ང་ད་ལྟ་ལྷ་བྲི་ས་ཆུ་ནང་ཡང་འགྲོ་ལོང་ཡོང་གོ་མ་དེ། ང་ཡང་འདི་བྱ་མང་མང་པོ་འབྲི་ཅིག་ད་ག་ན་མི་ཆུ་ནང་རྒྱུ་འོང་ཟིན་ཨ། ཡང་ན་ལྷ་བཟོ་ནང་མྱི་མང་པོ་ཡོད་ཚ་རེད་ལེ། དེ་ནས་ང་དེ་བྱ་བ་མ་ཚ་འབྲི་སྐད་འདྲ་ཅིག་མི་བདེ་ད། ད་གི་མི་རྒྱུ་འོང་ཟིན། དེ་ནས་འདི་དྲ་ཡོད་མ་རེད་ཨ། བཀའ་དྲིན་ཆེ། དྲ་འགོ་འདི་སུ་སང་གི་ལེ། ད་མདའ་ཡོང་ནང་དགོངས་དག་ཤེས་ཆེ་རྣམ་པ། དྲ་འགོ་སོང་མང་གི་སེམས་ཚོ་མ་དེ་ནང་ཐེ་མོ་ཏོག་མ་ད་འབྱུང་འཕྲུལ་ནང་དྲ་འགོ་དེ་ཨ། འབྱུང་འཕྲུལ་ནང་དྲ་འགོ་བྱུང་། ཕལ་ཆེར་དྲ་འགོ་འགྲོ་མི་འདྲ་ཡིན་གི། དྲ་འགོ་དེ། དྲ་འགོ་དེ་བ། ད་དྲ་མ་འགོ་ན་ངས་དེ་འདི་གཏོང་རྒྱུ་དེ་ཕི་ང་མ་ཕུ་ག་སོང་ད་དེ་འགོ་སོང་གོ། ད་ཁྱེད་རྣམ་པ་གི་སྙིང་མ་ནས་མ་སྙིང་མ་རེ་ནས་དེ་གི་ལག་ཅིག་ཆུང་ཆུང་རེ་རྒྱན་རོགས་ཅིག་ཚེ་རིང་གི་ཚོ་བཀའ་དྲིན་ཆེ། ད་དྲ་འགོ་འདི་ལེན་གྱི་རེད་ཟེར་མ་གང་ཕ་སོང་ད་ཅི་ཡིན་གྱི་མ་རེད། རྒྱ་ཆ་རྒྱ། མི་ཤི་ད་ཅི་འཐུག་ར་འདུག་སུ་ཁ་སི། ཡ་ཡ་བཀའ་དྲིན་ཆེ། དེ་ནས་ད་བཟོ་འོང་ད་རེད། དེ་ནས་དོན་འདྲི་སོ་ཁོང་ཚོ་ཞིབ་པོ་དགའ་མོ་བསྡད་འདུག་དེ་ཟེར། དེ་ནས་ནང་ཉི་མ་གཅིག་ལ་ཅི་ཟེར་གི། དེ་ནས་མོའི་མྱི་དེ་ཅིག་ཚོང་འགྲོ་ལེ་ཡིན། ཚོང་པ་འགྲོ་ལེ་ཡིན། ད་ཁོས་ཚོང་རྒྱག་འོང་ཟེར་ཡོད། ད་ཁྱོད་ཅི་ཟེར་དགོས་རེད་གོ། ད་མྱི་སེ་སུ་དང་སེ་ན་ཁྱོད་ཤི་གོང་འཇོལ་མ་དུས་ད་ཅི་ཟེར་དགོས་རེད། ཁོས་ཅི་ར་ལས་གི་ཉིན་འདྲ་བཟོ་གི་ཟེར། ཚོང་འགྲོ་ལེ་ད་ཟེར་རྒྱུ་འགྲོ་ད་ཟེར་ཟེར། དེ་རྗེས་མ་རྗེས་མ་ལ་ལྟ་འོང་ལྟར་དེ་ཚོང་འགྲོ་ལེ་རེད་མང་གི། དེ་ཁོ་ལ་ནག་མོ་གཞན་པ་ཅིག་འགའ་ཟེར་ཟེར། དེ་ནག་མོ་གཞན་པ་ཞོག་ལྟར་དེ་ནི་མོ་ནག་མོ་གཞན་པ་ད་ཁྱོད་དེ་འདྲའི་མ་བཟོ། ཁ་དྲོ་ཚེ་རིང་། ད་ང་གཉིས་ཀྱི་ཅི་ཟེར་དགོས་རེད། བུ་རྒྱུད་འདི་གྲལ་གཅིག་ཏུ་ང་གཉིས་འདྲ་ཞིག་ན་དེ་སྔ་ལྟ་བུ་མཉམ་གཅིག་ཏུ་འདུག་ཚར་རེད། དེ་ཡིན་ད་ཁྱོད་ནག་མོ་གཞན་པ་ད་ས་མ་འགྲོ་ཟེར་ནས་དེ་ནི་མོ་ངུ་དེ་འདྲ་བཤད་འོང་ལྟར་དེ་ནི་མོ་ཅི་ཟེར་དུམ་བུ་དུས་ལ་ཡིན་ན་མི་ནག་དེ་ཟེར་ཟེར། དེ་རྗེས་མ་འདྲ་ཞིག་ན་མོ་ཚུར་སྣག་ཁུ་གཏོང་མེད་ཟེར་ནས་ཁོ་འགྲོ་ལེ་ཡིན་ཟེར་ནས་དང་པོ་དུས་ཅི་མོ་ལ་སོང་གི་ཀོང་གི་འདྲ་ཨང་གི་ལྟ་ནས་ཁོ་ཚོང་རྒྱག་ཡ་འགྲོ་སོ་ཟེར་ག་འདྲ། བཀའ་དྲིན་ཆེ་ལགས། ཅི་རྗེས་མ་རྣམ་པ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ཁོ་ཚོང་རྒྱག་ཡ་འགྲོ་སོ། ཁོའི་བྱ་བ་སྒྲུབ་འདུག་ཟེར་ག་ཁ་སོ། རྗེས་མ་ཤི་ཚར་བའི་རྗེས་ནས་ཨོ་ད་དེ་ནས་ཁྱོད་ཅི་མི་ནང་དུ་བཅུག་ཟེར། ཁོ་ནག་མོ་ཡོད་ཟེར། ཁོ་འགྲོ་ལེ་ཡིན་ཟེར་ནས་དེ་མ་ཚ་མི་ཐུབ་ད་ཟེར་ཟེར། དེ་ཁོ་མོས་མ་འགྲོ་ཟེར་ངུ། དེ་ནས་ཅི་ཟེར་དགོས་རེད་གོ། ད་དགོས་ཡ་བཟོ་ཤེས། དེ་ནས་བུ་རྒྱུད་འདྲ་འདྲ་རེ་ནས་ན་ཕ་མེད་སོང་ན་ནི། ཅི་ཟེར་དགོས། སང་རེ་རེ་སོང་ན་དེ་དུས་དུ་མ་མེད་སོང་ན་དེ་དུས་དུ་དེ་ཕོ་ཕ་སི་ཕོ་ཅོག་སང་ནོ་རེ་གཏོང་། ད་ཁྱོད་མ་འགྲོ་ཟེར་མོ་སྤྲོ་མོ་ལོང་ཤེས་ན་རྒྱུ་མང་ཟེར། དེ་རྗེས་མ་མོ་ངུ་དུ་བཟོ་ཤེས། དེ་བཟོ་ད་ཡ་མ་ཡ་མ་མོ་སྣང་བ་གི་གདོང་གི་བཟོ་ནས། དེ་བ་ཅི་བ་ཅི་ད་ཁྲི་ཟེར་མི་སྐྲག་གི་རེད། དུ་ད་ཁྱོད་ཁུ་གཏོང་མེད་ཟེར་ང་ནག་མོ་དེ་ལ་སེམས། བཀའ་དྲིན་ཆེ། ཚེ་རིང་ལོ་བརྒྱ་དེ་གི་ཡོང་མི་ན་ནི་ཅི་ཟེར་དགོས་རེད། མོའི་ཆོ་རིགས་དེ་འགྲོ་འདུག་ས་གི་ནག་མོ་དེ་མང་གི་ཟེར་ཅན་ཞིག་ཡོང་མི་ན་ནི་མོ་ང་རུ་མང་གི་ཟེར་ཅན་ཞིག་མོའི་བྱ་བ་སྒྲུབ་འོང་ཁྱོད་མ་འགྲོ་ཟེར་ཐར་ལ། དེ་ནས་མོར་ཁུ་གཏོང་མ་ཙམ་མོ་ད་མོ་ངུ་བསྡད་ན་འདྲ་སེམས་སྡུག་ན་འདྲ། ནུ་མ་རེ་རེ་གཉིས་རེ་སྨྱོ་མ་འོང་མོ་སྨྱོ་དབང་མ་དེ་འདུག་ཚན་ལ་མོ་ཧ་ལས་པ་གི་སྡུག་དེ་ཟེར་བཤད་བསྡད་ན་ཁུ་གཏོང་ཅི་ད་མི་ད། ཨ་རོ་ཨ་ར་ཨ་ར་ཁྱོད་སྡོད་མ་གཏོགས་གི་མོ་ཡོང་མི་ན་དེ་ནང་མོ་དེ་མ་གི་ཡོང་མི་ན་མོ་མེད་ཅི་བཟོ་འོང་ལེ་ཡིན་གོ་ཟེར་ལྟར་ཨོ་ད་ཁྱོད་མ་འཆུ་ཁྱོད་ཅི་མི་ན་ད་ཅི་ཁུ་ང་དེ་ནང་མོ་ད་དགའ་ཟེར་ནས་དེ་རྒྱུ་མང་གི་ཟེར། དེ་མི་བསམ་མནོ་གཏོང་བསམ་མནོ་གཏོང་མི་ཐི་མི་ཐི་མ་བསམ་མནོ་གཏོང་ཐི་མི་ཐི་མ་རྫིས་ཟིན་ད་དེ་ཁ་མི་ཉན་ད་ཟེར་ཟེར། དེ་ཁ་མི་ཉན་ད་མི་ཕ་མ་གཉིས་ད་སྔོན་ཆད་སྔོན་ཆད་ད་ད་ཅི་ཟེར་གོ་ཁོ་ཚོའི་བཟའ་ཚང་ཤོད་བསྡད་ནུམ་ག་ཟེར་ཤོབ་དེ་ཟེར་ཟེར་ཨ་ཤོབ་དེ་དེ་ནི་ཁོ་ཚོ་ཁེ་རེ་ཙམ་མི་ལྷག་རེད་ལ་ཡ། མི་ལྷག་དུས་དེ་དེ་ནི་མི་ཉན་གྱི་མ་རེད་ཉན་གྱི་མ་རེད་བསམ་ནས་མོ་པ་རེ་དེ་ནང་དེ་དེ་རྒྱུ་དགོས་སོང་རེ་རེ་རྒྱུ་ཅི་རེ་བཟོ་ཡི་ཐང་ལ་ད་ཡང་རྒྱུ་སོང་ན་ཡང་མ་རེ་རེ་ཅི་དེ་དེ་རྒྱུ་དོན་དེ་བས་ཀྱང་སྡུག་ཅི་རེ་འགྲོ་འདྲ་ཅི། དེ་ནི་མོ་སེམས་ཙི་སེམས་ཙི་སེམས་ཙི་དེ་ཉིད་ཀྱི་མེད་ཉིད་ཀྱི་མེད་སེམས་ཏག་ཏག་སྡུག་སེམས་ཏག་ཏག་སྡུག་ད་རེ་འདུག་ད་དེ་ནི་མོ་བསམ་མནོ་གཏོང་དེ་ནི། དེ་ནི་ང་ཚོ་ལ་ཡོད་ཅིག་གི་ཅི་ཟེར་གོ་ར་བ་གཟི་ཅིག་དང་དེ་ནི་ཞར་གཉིས་དེ་འདྲི་གི་ཅི་ཟེར་གོ་གཟི་དྲི་མ་སྲིད་པ་དེ་འདྲི་ཧ་ལས་པ་གི་ད་གཉིས་པ་གོང་ཆེན་པོ་དེ་འདྲི་ཅིག་ཡོད་ཟེར་ཟེར། ད་གཉིས་ནི་ཅི་ཟེར་གོ་ར་དེ་ནང་མོ་དེ་ལ་ཤོར་ཚར་དེ་ད་ཅི་ཟེར་གོ་ར་རྒྱུ་ཡང་དེ་ནང་མོ་དེ་ལ་མ་འོངས་པ་ཤོར་གྱི་རེད། ད་འདི་ཅི་ཟེར་གོ་ངི་བུ་རྒྱུད་ནང་ལ་ཅི་ཟེར་གོ་ར་ཐ་ན་ཅི་ཟེར་ཁོང་གཉིས་ད་སྟོན་མོ་རྒྱུ་ན་འདྲ་ཅི་མི་གི་ཅི་རེད། ད་མ་འོངས་པ་ལ་ཅི་ཟེར་གོ་ར་བྱ་བ་རེ་འདྲི་ཟིག་ལྷག་སོང་ན་བསམ་ནས་དེ་ནས་མུ་ད་ཅི་ཟེར་གོ་ར་ཁོང་ཚོ་གི་ད་ཁང་པ་ཡ་རྩ་མང་པོ་ཕུལ་ཡོད་རེད་ལ་ཡ། དེ་འདྲི་གི་ཅི་ཟེར་གོ་ར་ཁང་པ་བཞག་ནས་མི་འོང་ས་ད་དེ་འདྲི་གི་ང་ཚོས་ཅི་ར་ད་ཅི་ཟེར་གོ་ར་མི་ཕོ་འདུག་ས་དེ་ནས་ད་ཅི་ཟེར་གོ་ར་ད་དེ་ནས་ཅི་བཙོང་དགོས་ས་ད་གོང་ད་ཅུང་དེ་ཁུ་དེ་ལ་མུ་ཅི་ཟེར་གོ་ར་དོང་ཀུ་དེ་ནས་མུ་དོང་ག་ཅི་ག་ཟེར་ཟེར་ཟེར། དོང་ག་ཅི་ག་བ་རྗེས་ནས་དེ་ནས་མོ་ད་ཧ་ལས་པ་སེམས་སྡུག་ནས་ད་སེམས་སྡུག་གི་ནས་ཁྱོད་ཅི་མུ་གྱི་ན་ད་ཅི་གོ་ཁོ་དགའ་ས་ད་ད་ཁོའི་བསམ་མནོ་གཏོང་གཏོང་ཁོ་འཇིག་རྟེན་གྲོང་ཁང་དེ་བུ་མོ་དེ་དགའ་ཞིག་མ་ཁོ་དེའི་འགྲོ་ལེན་ཟེར་འོང་དུས་མུ་དེ་སྐད་ཆ་དེ་ཡོང་ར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 ེ་རེད། དེ་ནས་མོ་ཅི་བོ་ཅི་བོ་སྐད་བཏང་བ་ཟིན་ཟེར་ཟེར་ཨ། ད་གོང་ད་ཅུང་རོང་མེ་བཟོ་ག་ཟིན་ཟེར་ཟེར། དེ་ནས་རོང་མེ་བཟོ་ཚར་བའི་རྗེས་ནས་དེ་ནས་ཅི་ཟེར་གོ་ར་མོ་ང་རུ་གོ་ཅི་འདྲ་ཡིན་འདྲ་ཞིག་མི་ཤེས་ད་ད་ད་མོ་ང་གི་ད་དེ་ལ་མོ་ལུས་པོ་མེད་ལེ་རེད་གི་ཟེར་ཟེར། ལུས་པོ་མེད་ལེ་རེད་གི་ད་ཡིན་དུས་དེ་ལ་མོ་གཉིད་ནི་ཅིག་ཅི་ཤེས་ཟིག་སོང་ཟེར་ཅི་མང་གི་ཕན་ཅིག་ཅི་ཏོག་ཟིག་སོང་མང་གོང་ད་ཅི་མོ་སྤྲིན་སྔ་འདི་སྔ་ན་ཧ་ལས་པ་གི་ཅི་ཟ་སོང་ཅི་འཐུང་སོང་ཅི་མོ་གྲང་མོ་གི་ད་ནི་ཅི་ཟེར་གོ་ར་གི་མོ་འདི་ལ་ནི་ཞིག་འདི་ད་བཟོ་གི་སོང་ཅི་མོ་ཁ་རུ་ཁ་རུ་ལང་འགྲོ་ལ་ནི་མོ་ཅི་ཟེར་གོ་ར་ནི་འདི་ཐེ་སོང་ཅི་ཐེ་ཅི་མི་རེད་ད་ཟེར་ཟེར། ཡིན་ན་ཡང་མོ་ཅི་ཟེར་གོ་ར་ད་ད། མོ་གི་འདུ་རུ་དུ་ད་ནང་མོ་དུ་མེད་ས་ཅི་ས་འགྲོ་ནུས་སོ་རེད་ལེ། དེའི་ནང་མོ་དེ་དེ་མོ་གཉིད་ཧ་ལས་པ་ན་གཉིད་གྲང་མོ་ན་མོ་འདལ་ཅི་གྲང་མོ་ཅི་བཟོ་གི་ད་སང་མོ་འདི་རྒྱུ་རེ་རེ་རེ་སོང་ན་མོ་མ་ཚ་རྒྱུ་ལ་ཅ་ས་མ་ལང་ད་ཟེར་ཟེར། རྒྱུ་ལ་མ་ཚ་ཅ་ས་མ་ལང་ད་ད་མོ་ཅི་ཡིན་སོང་ངི་མུ་ར་མ་ཚ་མི་ཤེས་ད་མོ་དེ་རྒྱུ་རེ་རེ་འགྲོ་ཤི་ཐོ་རེ་མ་ཚ་འགྲོ་ས་མ་ལང་ད་ཟེར་ཟེར། ད་ཡིན་དེ་ལ་དེ་ནི་མོ་ད་སོང་གི་ད་ནང་མོ་སོང་གི་ཆུ་ནང་ད་སོང་ཚ་ལ་མོ་རྒྱུ་འགྲོ་ནི་འགྲོ་དེ་ལ་མོ་ད་སོང་ཆུ་ནང་ལ་ཡག་ལ་འཛིན་ཆོག་ཏུ་མི་ལ་བོ་ཆོག་ཏུ་སུ་གཅིག་གི་མ་ཚ་རི་བོ་མི་རིག་ད་ཟེར་ཟེར། མོ་རིག་སུ་མང་གི་ཟེར་ཟེར། མོ་དེ་རེ་རེ་འཛིན་འགྲོ་ཡག་མི་ད་ཡང་མོ་མི་རེ་རྒྱུ་འོང་ཐ་རེ་ལ་ན་མོ་འགྲོ་ཚ་ལེ་དོ་ནི་ཡང་ད་སོང་ཅི་ན་ཡི་ཚ་ཡི་འདྲ་རེ་ནི་ཡང་ཅི་ཞིག་ཅི་ཟེར་དགོས་ར་འགག་གི་ཅི་ཞིག་འདྲ་ཞིག་རེ་ནི་དེ་འདྲ་རེ་ཅི་ནི་རེ་འགྲོ་ད་ཟེར་ཟེར། ཡང་མོ་ད་ད་མོ་དེ་ནམ་ནང་མོ་ཟ་ཧང་ཅུང་ཆུང་འོང་དེ་དེ་གྲོ་ལོང་ནི་ད་ངན་པར་བཟོ་གི་སོང་རེ་རྒྱུ་འགྲོ་ད་དེ་རྒྱ་ལ་ནི་མོ་མ་ཚ་ཅ་ས་མ་ལང་ད་ཅ་ས་མ་ལང་རྗེས་ནི་ཡང་དེ་ནང་མོ་ད་སོང་ཆུ་ནང་ད་ཕ་མ་གཉིས་ཡོད་རེ་ལེ། ཕ་མ་གཉིས་ཡོད་ས་གི་ཆུ་ནང་རེ་རེ་འཛིན་འགྲོ་ཡི་ཐ་རེ་ཡང་ད་སོང་ན་ཡི་ཚ་ཡི་འདྲ་ཅི་རེ། ད་ནི་མི་རེ་འགྲོ་དུ་མོ་ང་གི་དེ་ནི་རེ་འགྲོ་དུ་མ་གཏོགས་དེ་མིན་ནི་ཡན་དོག་ཉི་གཅིག་ལ་མི་ནོ་ཞིག་སོང་ཟིན་མོ་དེ་ཡ་བརྒྱ་ཆ་100་འབྱུང་རུ་ནང་གྲངས་འགོག་དེ་ད་ཟེར་གི་རེ་བཤད་ཟེར། ད་ཟེར་གི་རེ་བཤད་ཡོང་དུ་དེ་ནི་ཧ་ལས་སོང་སོང་། དེ་ནི་ཡ་ཟེར་ཡོང་དུ་དེ་ནི་ ཁ་དྲོ་ཚེ་རིང་ད་ཁྱེད་གཉིས་ཀྱི་ངོ་མ་ཅན་གི་ད་ཅི་ཟེར་དགོས་ར་མོའི་གཟི་དྲི་མ་དང་བྲལ་ཁྱེད་གཉིས་ཀྱི་ཡོ་བ་ཅིག་ལེན། དེ་ནི་མོ་དེའི་རྒྱུ་འགྲོ་ད་ཡོང་མིན་ན་འདི་གཟི་དྲི་མ་མོའི་བུ་རྒྱུད་འདི་བྲལ་ཕི་ཡོང་ཡོང་མིན་ན་ད་མོ་ཅི་ཞིག་རེད་འགྲོ་ལིང་སང་གི་གོ་བླ་མ་གཅིག་གི་ནང་ལ་ཡོང་འགྲོ་མོ་ཅིག་ཡོད་ལགས་གི་སང་ནི་མོ་ཅིག་སོང་ན་ནི་མོ་ཅི་ཟེར་དགོས་ར་དེ་གཟི་དྲི་མ་ལེན་ས་གི་ས་འདུག་ས་དེ་མོ་གི་ཡོད་ཡོད་ས་གི་ས་ཆ་དེ་མི་ཤེས་ད་ནི་ཡོད་མ་ཚ་མི་ལང་འདི་ཟེར་ཟེར། ལན་གྱི་མ་ཚ་མོ་ཟེར་ད་ཡོད་མ་རེད་ལེ། མོ་ཅི་ཟེར་གོ་ནང་ཞིག་འགྲོ་འདུག་སོང་ན་མོ་གི་མ་ཚ་གཞུ་ལི་ཤ་ཁྲག་གྲུབ་པའི་གི་གཞུ་ལི་མ་ཚ་མེད་རེད་ལེ། དེར་མོས་མི་ལང་ད་ཟེར་ཟེར་ད་ཡིན་དུས་ལ། དེ་ནི་མོས་ད་ཁྱེད་གཉིས་ལ་རེ་བ་ཅི་ལ་ཡིན་ཁ་དྲོ་ཚེ་རིང་དེ་ནི་ཁྱེད་གཉིས་ཀྱིས་འགྲོ་ག་རོགས་ཀྱིས་ཁྱེད་གཉིས་ཀྱིས་སོང་དུ་བཀའ་དྲིན་ལང་འོང་ན་ཁྱེད་གཉིས་ཀྱིས་ཅི་ཟེར་གོ་རོགས་གོ་དེ་ནི་ད་བླ་མ་དྲང་མོ་རེད་ད་ཁྱེད་གཉིས་ཀྱི་དད་པ་ཡོད་ས་རེད་ནི་དེ་ནི་མོའི་ལོ་རྒྱུས་རྒྱུ་མཚན་ཚང་མ་དེ་བཤད་འདོད་ནི་དེ་ནི་ཁྱེད་གཉིས་ཀྱི་དུ་ལ་འབུལ་ག་རོགས་ཀྱིས་དེ་ནི་མོ་ལ་ད་རེ་བ་ཅི་ཡོད་ཟེར་ན་མོ་རེ་བ་དུ་ཡོད་ཟེར་ཟེར། དུ་ཡོད་ཟེར་འོང་དུ་རེད། དེ་ནས་ད་ལྟ་བུ་གཅིག་ཏུ་དོན་ཟླ་མ་ཆོད་ས་དེ་ནས་སྐྲག་སྐྲག་ནས་སྐྲག་སྐྲག་ནས་རེ་སོ་སྐྲག་ནས་རོགས་པ་རྒྱལ་ཚོའི་མདུན་དུ་ད་རོགས་པ་དེ་སྐད་ཆ་དྲིས་ནས་ཕྱི་གཏོང་གི་དེ་རོགས་པ་ད་ཡང་དྲན་གོ་དེ་ཨ། ཁོས་ལན་ཡང་ཆུ་ཁྱེད་རྣམ་པ་སྙིང་མ་ཨར་མར་ནན་དེ་ནས་ཅི་ཐལ་མོ་འདྲ་འདྲ་ཅིག་ད་ཤོག་རྒྱ་འདྲ་འདྲ་ཁྱེད་རྣམ་པ་མུ་མཐུད་ཅིག་བསྐུར་རོགས་ཅིག་ད་ངས་དྲན་གོ་སང་ཞིག་ད་བཀའ་དྲིན་ཆེ་བཀའ་དྲིན་ཆེ་ཧྥུན་སི་ཐང་ནང་ཟིག་བཀའ་དྲིན་ཆེ་ཁྱེད་རྣམ་པ་ཕེབས་སུ་ཤོག་ཨ། དུ་ཟེར་འོང་ད་རེད་དེ་ནས་དེ་སྔ་མ་དེ་ལ་འདི་རེད་ས་ཨ། ཅི་ཟེར་དགོས་རེད་གོ་ངས་ཅི་ཤེས་སོང་དེ་ཟེར་གོ། ཨོ་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚེ་རིང་གི་ཚོ་ད་དེ་འདྲ་ཚོ་དྲན་གོ་སོང་མང་སོང་ནི་ང་གོ་ཤེས་དེ་ན་དེ་དགའ་ཙམ་དྲན་གོ་སོང་ན་ཁྱེད་རྣམ་པ་གོ་མོ་ང་གོ་ཁ་རུ་ཤེས་འཕྲོ་ལ་རེད་སོང་མི་ལོ་དོ། དེ་ནས་ཁོས་ལན་ཡང་ཆུ་ཟེར། ཁོས་སེམས་ཐག་གོ་མི་འདོད་ཡིན་ཁོས་དགའ་དུས་མ་ཚ་མ་གི་ལན་ཡང་ཆུ་ཡིན་ན་ཡང་ཅི་ཟེར་དགོས་ར་ཁོས་ད་ལན་ཚ་བའི་རྗེས་འདྲ་འདྲ་ཅིག་ན་ཁོ་ལན་ས་འགྲོ་བའི་སྐབས་སུ་ཁྱོད་ཅི་ཟེར་དགོས་ར་གོ་ཡིན་གཅིག་མིན་གཉིས་ཡོང་མིན་ན་ཁྱོད་གི་སྐད་ཅིག་ཁ་ཤས་ཅིག་འགྲོ་ཤོག་ཡོང་མིན་ན་མྱི་དངོས་པོ་ཁྱོད་ཅི་ཟེར་དགོས་ར་གོ་ང་འདི་ཡིན་ཟེར་ཆེད་ཁྱོད་གི་ནང་གི་ཐང་ཤོག་མ་གཏོགས་གི་ཁོས་ཅི་ཟེར་དགོས་ར་གོ་དུ་ལོང་ན་ཕན་ཐོགས་མ་རེད་དེ་ཁྱོད་གི་དུ་ནི་ཁོས་ཅི་ཟེར་དགོས་ར་དེ་གཟི་དྲི་མ་དེ་འདྲ་ཁོས་ལག་འཁྲུད་ཚར་བའི་རྗེས་ནས་ཁྱོད་ཡིན་གཅིག་མིན་ཁྱོད་ང་ལ་ཡོང་མིན་ན་ཁྱོད་གི་གཟུགས་བསྟན་གི་ཡོང་མིན་ན་ཁྱོད་གི་སྐད་ཅིག་གོ་གི་དུ་ཅི་ཤོག་ད་ན་ཁོས་དགའ་དུས་མ་ཚ་མ་གི་རྫས་སུ་མྱི་དཔའ་བོ་དེ་གི་དུ་མྱི་ངོ་མ་ཅན་གི་མྱི་དཔའ་བོ་དྲང་མོ་ཡོད་སུ་གོ་དུ་ཟེར་འོང་ད་རེད་དེ་འོ་ཡ་ད་མོ་དགའ་དུས་མ་ཚ་མ་གི་རྫས་སུ་དུ་ཟེར་འོང་ད་རེད་དེ་དེ་ཕྱི་མྱི་དཔའ་ཁ་ཉིན་འདུག་ད་ངོ་མ་འགྲོ་འོང་ད་རེད། ངོ་མ་ཅན་གི་ནང་མ་དེ་གི་ཤེས་པ་ནང་བཞིན་དུ་ད་དེ་ནས་ཡང་འགྲོ་འོང་ད་རེད་ཁང་པ་གཅིག་ཐུག་འོང་རྒྱུ་དུ་མེད་ཟེར། དེ་ནས་ཡང་འགྲོ་འོང་ཁང་པ་གཅིག་ཐུག་འོང་མ་ད་ཅོ་ཁོ་མའི་ཁང་པ་དེ་ཡིན་ཟེར། དེ་ནས་ཁང་པ་གི་མཆུ་ལྟ་དུ་བཅས་པ་ཤེས་ཡོད་ཟེར། དེ་ནས་དེ་ཞག་ལ་ད་ངུ་ཟུག་མི་ཅི་ར་དེ་ལོ་ཕོ་འདུག་ཙ་ཡོད་ཟེར། དེ་ནས་ཡང་ད་ཅི་ཅི་བཙོང་དགོས་སོང་ན་ཅི་བཙོང་དགོས་རེད་ཟེར། དེ་མུ་དེ་ལས་མུ་དེ་ཡོད་ཡོད་ཟེར་འོང་ད་རེད། ད་ཐད་ཀར་རྒྱུ་འགྲོ་ད་རེད་མོ་གི་སེ་བ་ནང་བཞིན་རེད་དོ་ས་རེད་དོ་ད་རེད། དེ་སྔ་མ་དེ་ཁ་ཉིན་གོ་དོང་ནས་ཡང་འགྲོ་ད་རེད་ནས་ཅི་ཡིན་ན་ཅི་ཡིན་ན་ཉི་ཐའི་ཁ་ལ་ཟེར་ལྟོས་ང་ས་དྲ་ཡོད་མ་རེད། འཕྲིན་ད་ཡིན་ན་ཡང་གཉིས་ཙམ་མང་གི་ཨ་ད་གི་རེད། ཨོ་ཡ་ཁྱེད་རྣམ་པ་དེ་རིང་ཁྱེད་ཐལ་མོ་འདྲ་ཤོག་རྒྱ་འདྲ་སྐུ་ད་ན་ང་དྲན་གོ་སང་གི་མང་ཅི་ད་གོ་སི་མེད་ན་དེ་ང་ཚོ་མུ་མཐུད་དེ་བཤད་རྒྱུ་འགྲོ་ན་དེ་ག་དེ་ལས་བཀའ་དྲིན་ཆེ་སོང་ཨ། ཨོ་དེ་ཡིན་ཚེ་རང་གི་ཚོ་དེ་ག་ད་ཟེར་འོང་ད་རེད། དེ་ནས་དེ་སྔ་མ་དེ་ལ་ཅི་ཟེར་དགོས་རེད་གོ། དེ་སྔ་མ་དེ་ད་ཅི་ལྟ་ཡི་ད་རེད་ངོ་མ་ཅན་གི་ཁོ་གཉིས་ཀྱི་སོང་ན་ཨ་ཡིན་ད་བདེན་པ་ཡིན་གྱི་རེད་ཟེར། ད་ད་སྐྲག་འདུག་འདུག་བདེན་པ་ཡིན་གྱི་མ་རེད་ཡ་ཟེར། འདི་འདྲའི་སྐད་ཆ་བཤད་འདུག་སོ་ད་འདྲ་ཁོ་གོ་མ་ཙམ་མ་ནི་བདེན་པ་ཡིན་གྱི་མ་རེད་ཟེར། དེ་ནས་མྱི་དཔའ་བོ་དེ་གི་ད་འདི་བདེན་པ་ཡིན་གྱི་རེད་ཟེར། 100%ཡིན་གྱི་རེད་ཟེར། ཁོ་གཉིས་འདི་འདྲའི་བརྩེ་འོང་ད་རེད་ངོ་མ་ཅན་གི་དེ་ད་ད་དེ་གི་ཁང་པ་གི་མཆུ་ལྟ་ད་ནི་དེ་ནས་ས་ཆ་གི་ཡོད་ད་ནི་དེ་ནས་ཡོ་བཙོང་གི་ད་ནི་དེ་མུལ་གྱི་ཟེར་དགོས་རོ། དེ་ནས་ངོ་མ་གཟི་དྲི་མ་སི་པང་སྐྱེ་བོ་གི་ད་ནི་ཁྲིས་ཟེར་དུ་མོ་ཤེས་པ་ནང་བཞིན་དུ་ཡོད་ཟེར། ཡོད་འོང་ད་རེད་ཤ་ཚ་ད་ཤི་ཤི་བོ་ཤི་ཡི་འགྲོ་ཚར་རེད། དེ་ཡིན་དུས་ད་གཞི་ལུས་ཡག་པོ་འདི་ནི་ད་ཅི་ཟེར་ཞལ་ཤང་འདྲ་ཆུ་ཤང་འདྲ་ག་ན་ཡིན་ན་སྐུ་ཚར་རེད། ཁྱི་ནང་སྐུ་ཚར་རེད་ཡོད་མ་རེད། མ་གཏོགས་གི་རང་གི་སྣང་ཤེས་གི་ནི་ཡོད་ལན་གི་སོང་དེ་མོ་ཅི་ཟེར་གི་དེ་ཐེ་མ་མང་པོ་འོང་ད་མི་ལང་ཟེར་ད་ངོ་མ་ཅན་གི་ཅི་ཟེར་གི་རེད་གི་བདུན་གྲངས་མོ་ཅིག་ལ་མ་ཚ་སྐུ་མང་གི་ཟེར་ཟེར་ཨ། ད་མང་པོ་ཅིག་ཉུས་སུ་གི་དེ་ནི་མི་ལན་རྒྱ་ཡིན་དགོངས་དག་ཤ། འདི་འདྲ་མ་གྱི་ལ་མ་ཚ་སྐུ་མང་གི་ཟེར་ཟེར། ད་ཅི་ཟེར་གོ་གྲི་གོང་ཚོད་ཀྱི་སྐུ་ཡོད་ན་མེད་ན་རེད། དེ་རིགས་ཅི་མ་མ་ཚ་སྐུ་མང་གི་ཟེར་ཟེར། ངོ་མ་ཅན་གི་དེ་ནོ་ཅི་ཟེར་གོ་རེད་གོ། ད་གཟི་དྲི་མ་སི་པང་བདུན་གི་ཟེར་ཟེར་ཨ་མོ་གི། དེ་ནས་དུ་དུ་ཡོད་དེ་རེད། དེ་ནས་ཁོ་གི་དུ་ཡོད་ལོང་ཡོད་ལན་དོན་དེ་ང་མ་དེ་དེ་ནས་ད་ཁྱོད་ཅི་ཟེར་གོ་རེད་གོ། ཁྱོད་རིས་སུ་ཡོད་ན་ཡོང་མིན་ན་ཁྱོད་གི་སྐད་ཅོ་ཡོང་མིན་ན་ཁྱོད་གི་གཟུགས་ཀྱི་ཐང་འདི་རེད། ད་ཁྱོད་ཀྱི་ཧ་ད་ངའི་ལང་དེ་ང་ལང་འཕྲོད་དེ་དུ་ཟེར་འོང་ད་རེད་ལ། དེ་སྔ་མ་དེ་ལ་དེ་ག་ཤེད་ཅི་ནས་ཅི་ཟེར་གོ། ད་རླུང་འདྲ་ཅིག་ཚོད་རྗེས་རླུང་གི་ཡལ་བ་འདྲ་ཅིག་རེད་ནས་ཅིག་ག་ཤེད་རླུང་འདྲ་ཅིག་འོང་ནས་འོ་ཡ་སི། མི་གཟུགས་བསྟན་ན་ཆུ་དུ་ད་ན་ཁྱེད་གཉིས་སྐྲག་མ་འགྲོ་ད་ན་མི་གཟུགས་བསྟན་འོང་ཟེར་ནས་ཅི་རླུང་མ་ཚ་ཚིག་ར་ཅིག་ནང་ནས་སྐད་ཆ་ཞིག་གོ་བྱུང་ཟེར་ཟེར་ཨ། གོ་འོང་ད་རེད། དེ་ནས་འོ་ཟི་བུ་དཔའ་བོ་དེ་གི་འོ་ད་མི་སྐྲག་ཟེར། ཁྱོད་གཟུགས་ཐང་ཡོད་དོ་མི་སྐྲག་ཟེར། བུ་གཅིག་དེ་གི་ཨ་ད་ཚུགས་ཐང་མ་ཟིག་ཟེར། ད་ང་གཉིས་ཅི་ཟེར་གོ་ལང་དེ་ད་ལང་དེ་ད་སྐད་གོ་ན་རེད། དེ་གི་ད་ཁ་འགྲོ་དོ་རེད་དོ་རེད་ཟེར་འོང་ད་དེ་འདྲི་ལོ་མ་རེད་ཟེར། གཟུགས་ཐང་ཟེར་འོང་ད་སྟེང་ང་མ་དེ། དེ་ནས་ཅི་ཟེར་གོ་པས་ལང་ཚོ་འདྲ་ཅིག་གི་ཡལ་བ་ཅིག་ནང་གཟུགས་ཀྱི་བསྟན་ཟེར་ཟེར། དེ་ནས་གིང་རི་ཏག་ཏག་ཉིད་ཕི་འདུག་ཟེར། རི་ཀི་ཏག་ཏག་ཉིད་མ་ཐུག་གི་ཉིན་འདི་རེད་སོང་ཅི་མ་ཐག་མང་ཟེར་ས་ཕི་ཏག་ཏུ་ཕི་རྩེ་མོ་ཐང་འདྲི་གི་རེད་དེ་ཅི་བསྟན་ཟེར་ཟེར། དེ་མོ་འདི་ཡིན་ཟེར་ཟེར། ད་ཅི་ཉིད་མ་སྐྲག་ཟེར་འོང་ད་དེ་འོ་ཡ་ཟེར། ད་འོ་ཡ་དེ་ནས་ཁོས་ད་ནི་འདི་ཅི་ཟེར་གོ་ཉི་མ་ལྷ་ས་མཁའ་འགྲོ་བསྟན་མཁན་ཡིན། དེ་ནས་ཁོ་ང་རུག་ཅི་ཟེར་གོ་དེ་པ། དག་སྣང་ཡོད་ས་ཅིག་ལ་ཡུལ་སྐྱེས་པའི་དད་པ་ཡོད་ས་དེ་འདྲ་ཅིག་ལ་ཁུར་གོ། དེ་ནས་ཅི་ཟེར་གི་ལ་ཁ་ལོ་རྒྱུས་དེ་བཤད་ནས་ཡར་འོང་ཟེར་ས། དེ་ཟེར་ཡོང་དུས་ཁ་དྲོ་ཚེ་རིང་ད་དེ་གི་མོ་འདུན་པ་རྫོགས་ལེ་ཡིན་ཟེར་ནས་དེ་ཁོ་གཉིས་ལྷ་ས་ཁུར་སོང་ཟེར། དེ་ལྷ་ས་ཅིག་ཁ་འགྲོ་ཐ་རེ་ལམ་ཁ་ནས་ཅི་ཟེར་གི་བླ་མ་ཐུག་ཟེར། གྲྭ་པ་ཐུག་ཟེར། དགོན་པ་ཐུག་ཟེར། ད་ནི་ད་རང་རང་སོ་སོ་ཅི་ཟེར་གི་སྤྱིར་བཏང་ཡིན་ན་དད་པ་མེད་ས་ཅིག་ད་ནི་དེ་འདྲ་ཅིག་ཡོད་ལེ་མ་རེད། ད་ནི་ད་དེ་ནང་ནས་ན་ཡང་ཡུལ་སྐྱེས་པའི་དད་པ་ཅིག་ད་རང་རང་གི་ཚེ་རབས་ལས་ཀྱི་བླ་མ་འཕྲོད་མཁན་ཅིག་ཡོད་རེད་ལ། དེ་འགྲོ་ཡི་ཐ་རེ་ལ་ནི་ད་བཤེས་གཉེན་གྱི་འདི་ལ་དད་པ་གི་སོང་ཅིག་དེ་འདྲ་སྡུག་ཅིག་ད་མ་ཐུག་ཟེར་ཁོ་གཉིས། དེ་མི་ཐུག་འོང་ད་རེ་དེ་ལྷ་ས་གླིང་དུ་སྐོར་ར་ཟིག་ག་ཡི་གོང་མ་མཇལ་ནང་མཇལ་དེ་ཟོ་ད་ནི་སྡུག་ཅིག་ད་ཅི་ཟེར་གི་སྤྱིར་བཏང་ཅི་ཟེར་གི་རེད། ད་དགོན་པ་རེ་ལ་དགོན་བདག་རེ་ཡོད་དོ་རེད་ལ་ཡ། དེ་ཟོ་ད་རེ་ཡོད་དོ་ཟེར། ད་ནི་ཡིན་ན་ཡང་ད་འདི་ངས་ཡག་ཡོད་དོ་སོང་ཟེར་ཅིག་ངོ་མ་ཅན་ངོ་མ་ཅན་གི་ད་ཕྱག་ཕུལ་དགོས་ས་སོང་ཅིག་ངོ་མ་དེ་འདྲ་གི་དད་པ་སྡུག་ཅིག་ད་ཅི་ཟེར་གི་རེད་གོ་བླ་མ་ནང་མ་ཡོད་ཟེར། མ་ཡོད་དེ་ནི་གོ་ཅིག་གོ་མཇལ་ཅིག་མཇལ་དེ་འདྲ་སོང་ཟེར། དེ་ནི་འགྲོ་ཡི་ད་རེ་དེ་ད་རུང་ལ་མ་ཡག་ཁ་སོང་དེ་ད་སོང་། ཁ་འགྲོ་ནས་ད། ཉིན་ཞིག་ཉིན་ཞིག་དེ་ལྷ་ས་གི་བར་ཁང་གླིང་གི་ནང་ཚུད་ད་ཅི་ཟེར་གི་རེད་གོ། དེ་འདྲའི་ཅི་ཟེར་གི་རེད། ཕྱག་ཕུལ་འདུག་ཅིག་འོང་སོང་ཟེར། བླ་མ་ཅིག་ཕྱག་འོང་སོང་ཟེར། ཐའི་ཁ་ལ་ཟེར། ད་ཁྱེད་རྣམ་པ་སྐད་ཆ་ཨ་ཧོ་ད། ཨ་ཡི་ད་འདི་སྐད་ཆ་ཅི་གོ་སོང་ན་སང་འདི་ནི་ད་དྲན་གང་འདུག་སོང་ཟེར་ལེ། དྲན་གང་སང་གི་གང་སང་མིང་སེམས་ཤག་ཅི་ཚང་མ་ཀི་ཤོ་ཨ་ཚེ་རིང་ཚོ། དེ་ནས་ཅི་ཟེར་གི་རེད་གོ། འདི་རེད་སོང་ཟེར། དེ་ནས་ཕྱག་ཕུལ་འོང་ཅིག་བཙལ་ཡོང་སོང་ཟེར། ཕྱག་ཕུལ་འོང་ཅིག་བྱུང་ཡོང་སོང་ཟེར། དེ་ནས་མྱི་ཚོ་དང་ཟེར་ན་ཅིག་ད་ཚང་མ་ཡོང་མ་གི་རང་རང་ཅི་ལིག་ཅིག་ཅི་ཟེར་གི་རེད་ཅིག་ཧ་ལས་པ་གི་ལྷ་འདྲ་ཚོ་བྱུང་ཡོང་སོང་ཅིག་ད་ཤ་སོང་ཅིག་ད་ངོ་མ་ཅན་གི་ཤ་སོང་ཅན་ཟེར་ནས་རང་རང་སུ་ཡིན་ན་དེ་ཟེར་རེད། ཅི་ཅི་ནས་ཅི་ཟེར་གི་རེད། དྲ་ཤོག་ཅི་རེད། ད་འདྲ་མི་འདྲ་གི་སྟོན་པོ་གི་འདུག་ཤ་ཡིན་ན་འདྲ་མི་འདྲ་བྱུང་བ་ད་རེད། འདི་ཅི་ཞིག་འདྲ་ཡིན་ས་མ་ལེ། ཉིན་ཉིན་འདྲ་ཡིན་ས་མ་ལེ། འདི་ད་ཅི་བཟོ་ཟེར་ནས་རང་རང་སུ་ཡིན་ན་དེ་འདྲ་ཟེར། ད་ནི་ངོ་མ་ཅན་གི་མི་ཤ་ཕོ་མོ་ནང་ལས་ན་དེ་རེད་ལ། ནང་པ་སངས་རྒྱས་ཀྱི་རྗེས་འཇུག་ན་དེ་རེད། ཡ་ཟེར་མ་ཟེར་ཤེས་ཤེས་ད་ས་མང་གི་དེ་བཟོ་ཡི་དེ་རེད། བླ་མ་གི་དེ་འདྲ་ཅིག་ཅུང་ཤག་ཕུལ་སོང་ཟེར་ལ། ཇོ་མོ་གི་དེ་འདྲ་ཅུང་ཤག་ཕུལ་སོང་ཟེར། ཕུལ་སོང་ཡོད་ཟེར། ད་ནི་དེ་འདྲ་དད་པ་སྡུག་ཅིག་མ་ཡོད་ཟེར། མ་ཡོད་ཟེར། དེ་ནས་བླ་མ་ཨ་གྲགས་ཅན་ཅིག་གིས་ད་ཅི་ཟེར་གི་རེད་གོ། ང་ཚོ་གཟན་དཀར་པོ་འཕོང་དེ་རྒྱབ་པ་དེ་འདྲ་ཅིག་གིས་ཕྱག་ཕུལ་འོང་སོང་ཟེར། ཕྱག་ཕུལ་འོང་ད་ཕི་ད་ལ་བླ་མ་ཅིག་རེད་དོམ་ར་གཉའ་ཤ་ཅིག་རེད་དོམ་ད་དེ་འདྲ་ཅིག་ཕྱག་ཕུལ་འོང་སོང་། དེ་དེ་དལ་ཅིག་ད་ཕི་ཏི་དེ་ན་གོ་ཅིག་དེ་འདྲ་གི་ཤ་སོང་ཆེ་དེ་འདྲ་ངོ་ཚ་ཆེན་ཞིག་གི་སོང་ཟེར་ཅིག་ཚོར་སྣང་འདྲ་ཅིག་ཁོང་གཉིས་ལ་འོང་ཟེར། ཚོར་སྣང་ཅིག་འོང་ཟེར་ཟེར་འོང་ད་དེ་ནས་ཁོང་རེ་གི་ནི་ཕྱག་རྒྱ་རེ་བཅའ་འོང་ད་རེ་ད་ཅི་ཟེར་གི་རེད། སེམས་ནང་ལ་དམིགས་པ་དྲང་མོ་ཅིག་ལུས་སོང་ཟེར་འདི་རེ་ར་ཟེར་འདུག་ཅིག་དང་། དེ་ནས་ཕྱག་ཕུལ་འདུག་པའི་སྐབས་ཟེར་ན་ར་ཕོ་ན་རེ་རེ་ད། འོང་ཡོང་ན་རེ་རེ་ད། འོང་སྔོ་སོ་རེ་རེ་ད། ཡང་སྐད་ཆ་རེ་བཤད་དེ་རེ་རེ་གི་དེ་ནི་མ་ཚ་བཟོ་སི་མེད་སི། གང་ལྟར་ཀྱང་ལམ་ཁ་ཅིག་ནི་ཕི་ལམ་ཅིག་ནང་ནི་ཁ་རི་ཁེར་མི་ཕྱག་ཕུལ་འགྲོ་སི་ག་ལེ་སང་ཅིག་མ་གཏོགས་ད་དེ་ནང་གཉེན་ཁྲོ་སོ་ཁ་རོག་གཏོང་སོ་ཁ་རོག་འགྲོ་འདུག་སོ་རེ་ད་ན་ཕ་ད་ཚུ་ད་བཟོ་ཅིག་ཅིག་ད་ན་ཡ་ད་མ་ད་བཟོ་ཅིག་སྐད་ཆ་འདྲ་མི་འདྲ་མྱང་ཅིག་ཅིག་མ་ཚ་བཟོ་སི་མེད་སི། དེ་ལ་མ་དེ་གི་དེ་བཟོ་སི་མེད་དུས་དེ་ནི་ཁོང་གཉིས་ལྷག་ད་ཅིག་དད་པ་འདྲ་བྱས་ནས། ཨོ་འདི་ད་ངོ་མ་ཅན་ཤ་སོང་ཆེ་ངོ་མ་ཕྱག་ཕུལ་མི་བརྒྱ་བརྒྱ་སྟོང་སྟོང་གི་དེ་ནི་ཡ་ད་ཕྱི་ད་བཟོ་སི་མང་གི་ལ་ཕ་ད་ཚུ་ད་བཟོ་སི་མང་གི། དེའི་ནང་ཅི་ཟེར་གི་རེད། ཕྱག་རྒྱ་བཅའ་གཏོང་རེད། དེ་ནི་ཕྱག་ཕུལ་ཚར་བའི་རྗེས་ནས་དེ་ནི་ཐོང་ལ་ཡང་ཡག་ལུས་ད་ནི་ཕྱག་རྒྱ་མགོ་ལ་ཡག་ལུས་འགྲོ་ལུས་འདུག་དང་ཚང་མ་ལྟ་འོང་དེ་རེད། ཨ་ཡེ་ཕྱག་རྣམ་པ་དག་པ་དེ་འདྲའི་ཕུལ་སོང་གི་སྐུ་ཚེ་རིང་དགུང་ལོ་100་ཐུབ་སོང་ནས་རང་གི་སེམས་ཅི་ཟེར་གི་རེད་གི་དགའ་བ་རྗེས་སུ་ཡི་རང་འདྲ་བྱས་ནས་དད་པ་འདྲ་ཅིག་ཤོར་འོང་སོ། དེ་ཤོར་བའི་རྗེས་ནས། ཨོ་ད་ངས་དད་པ་ཤོར་ས་གི་བླ་མ་དེ་ཕལ་ཆེར་ངས་འདི་ཡིན་ས་རེད། ད་ང་རང་གི་སེམས་ནང་ནས་ཕྱག་ཕུལ་མི་འདི་འདྲ་གི་མང་པོ་ཅིག་རེད། ད་ནི་འདིའི་ནང་ནས་འདིའི་བླ་མ་འདི་ལ་ང་གི་ད་དད་པ་འདྲ་ཅིག་ཤོར་ཏེ། དེ་ཡིན་དུས་དད་པ་ཤོར་ས་གི་ད་བླ་མ་འདི་ལ་ངས་དེའི་གཟི་དྲི་མ་སི་ཕང་དུ་ངས་ཡག་ཅིག་བཟོ་ལེ་སོང་ནས་དེ་ཁོ་གི་སེམས་ནང་དྲན་སོང་སོ། དྲན་སོང་སོ། དེ་ཡིན་ན་ཡང་ད་ཐད་ཀར་དུ་ཨོ་ད་འདི་དད་པ་ཤོར་ས་རེད་མགོ་འདི་རེད་ཟེར་ནས་ཡང་མ་བཞག་སོ། མི་བཞག་འོང་ད་རེད། ད་ཤི་བའི་རྒྱུ་རྫས་རེད། ཁོང་གཉིས་ལྟ་དགོས་སོང་ནས་དེ་ནས་རོགས་པ་གཉིས་དཔའ་བོ་དེ་བཤད་དེ་ནས། ཁོ་རེད་ཟེར། ངས་ཁྱོད་སྐད་ཆ་ཞིག་བཤད་ཟེར་ཨང་ཟེར་ཏེ། དེ་ཕྱག་ཕུལ་མི་འདི་ནང་ད་གྲྭ་པ་བླ་མ་ཇོ་མོ་འདྲ་མི་འདྲ་མང་པོ་འགི་ད་ན་ང་གི་ཚོར་སྣང་འདྲ་བྱས་ན་ད་འདི་ཕྱག་ཕུལ་ཟིག་དེ་ད་ཅི་ཟེར་གི་རེད་ཅི། དགའ་བ་རྗེས་སུ་ཡི་རང་འདྲ་ཅིག་ཁོ་དྲང་མོ་ཅིག་བཤད་དེ་ཟེར། རྒྱུ་མཚན་ཅི་རེད་ཟེར་ན་ཅི་ན་གཞན་ངན་ཡང་གི་ཕྱག་རྒྱ་བཅའ་སྟངས་དང་གཞན་ངན་ཡང་གི་ཕྱག་ཕུལ་སྟངས་མ་ཚ་མི་འདྲ་ད་ཟེར། ཕ་ད་ཚུ་ད་བཟོ་སི་མང་གི་ར་ཡ་ད་མ་ད་བཟོ་སི་མང་གི། ཐ་ན་ནད་ཞིག་ན་ཡང་གསོ་སྟངས་དང་མི་འདྲ་ད། ང་འདི་ལ་ཧ་ལས་པ་གི་དད་པ་འདྲ་ཤོར་ཏེ་ཁྱོད་ཀྱི་ད་ཚོ་ཁོ་ཅི་འདྲ་འདྲ་ཅིག་གི་ཟེར་ནས་དེ་ནས་ཁོ་གི་ཕ་སྐད་ཆ་དྲིས་ས། སྐད་ཆ་དྲིས་འོང་ད་རེ་རོགས་པ་དེ་གོ། ད་ང་གཉིས་དེ་འདྲ་གི་སེམས་འདྲ་ཟེར། ཁོ་ཡང་དེ་འདྲ་རེད་དེ། འདི་འདྲ་གི་བླ་མ་ངོ་མཚར་ཅན་ཅིག་གི་ནི་ཕི་ད་དུ་ཅི་སོགས་ཤེས་པ་ཅི་ཡོད་ཡིན་ས་སོང་རེད། བླ་མ་ཅི་ཡོད་ཡིན་ས་སོང་རེད། བླ་མ་ཅི་ས་སོང་ཅི་རེད་ཟེར་ན་ཕྱག་ཕུལ་སྟངས་རེད། ན་བཟའ་ན་དང་བླ་མ་ཅི་སོང་རེད། ཤེས་པ་ཡིན་ས་སོང་ཅི་རེད་ཟེར་ད་ཨ་ཏྲ་རིན་ཅི་རེད། ད་ཅི་ཅི་ཟེར་གོ་ཟིན་འདྲ་ཡིན་ན་ཁྲ་རིན་པ་ཟིན་འདྲ་ཅང་དེ་འདྲ་ཅིག་གི་ཡང་དེ་འདྲ་ཅིག་གི་འདི་འདྲ་གི་ཕྱག་ཡག་པོ་ཕུལ་སོང་གི་སོང་ནས་ཁོ་ཡང་དད་པ་འདྲ་ཅིག་ཤོར་དེ་ཟེར། ཧ་ལས་པ་ད་དགའ་བ་རྗེས་སུ་ཡི་རང་འདྲ་ད་ངོ་མཚར་ཆེ་བོ་འདྲ་ཅིག་དེ་ལ་བཤད་དེ་ཟེར་ནས་ཁོ་གཉིས་སྐད་ཆ་བཤད་ཡོང་ད་རེད། ཨོ་ད་དེ་ནི་ང་གཉིས་ཀྱི་སེམས་ཆགས་དེ་གི་རེད་ཟེར་གི་ཟེར། དེ་ཡིན་དུས་ད་ང་གཉིས་དང་རུང་སྐོར་ར་ཆ་ཞིག་བརྒྱབ་ནས་དང་རུང་ང་གཉིས་ཅི་ཟེར་གི་རེད་གོ། བརྟག་དཔྱད་ཞིབ་འཇུག་བཟོ་ཡ་བཟོ། དེ་ནས་ང་གཉིས་ཅི་ཟེར་གི་རེད། དང་རུང་ང་གཉིས་དེ་སེམས་དུ་མ་འགྱུར་ན་དེ་ནི་ང་གཉིས་ད་འདི་བླ་མ་འདི་ལ་ང་གཉིས་ད་ད་རེས་བཟོ་དྲི་མ་སོང་པ་ཡག་ཡོད་རེད་ཟེར་སོ། དེ་ཟེར་འོང་ད་རེད། ཨོ་རེད་རེད་ཟེར། ད་ལྟ་ཡིན་ཟེར། དེ་ནས་ཁོ་གཉིས་སྐོར་ར་མང་པོ་བརྒྱབ། སྐོར་ར་གཅིག་གཉིས་བརྒྱབ་ཅིག་ད་འོང་ད་རེད། དང་རུང་ལ་ དད་པ་དག་སྣང་སྒོ་ནས་ད་ངོ་མ་ཁ་ཉིན་ཡག་དགའ་བ་རྗེས་སུ་ཡི་རང་ཅི་བྱེད་བྱེད་རེད་འདུག་མ་གཏོགས་ཅི་སྡུག་སྡུག་མ་ཚ་རེད་ཀྱི་མེད་ས། དེ་ད་བླ་མ་དེ་རྩ་རེ་རེ་འགྲོ་འོང་ཐོ་རེ་ཕྱག་རྒྱ་བཅའ་སྟངས་དང་འདི་རེ་ཅི་དེ་དང་ཁོང་རེ་ཁེ་རུ་མ་ས་ཁུལ་ལུང་ཁུལ་ཅིག་ལ་བཞུགས་དེ་ལུས་སང་ཅིག་གི་རྣམ་པ་བཟོ་ནས་ཕྱག་ཕུལ་སོ་ཟེར། གཞན་ངས་ཡང་ཕྱག་ཕུལ་ནོ་ཅི་དེ་དེ་ན་ཅི་ཚུར་ནང་ཚུལ་ཅི་ལྟ་སོམ་འདྲ་ཕ་ནང་ཕི་ཅི་ལྟ་སོམ་འདྲ་དགེ་ཤོག་སོམ་འདྲ་ཅི་ཅི་ཞིག་ད་ཅི་འདྲ་མི་འདྲ་བཟོ་ཕུལ་འདུག་ཐོ་ད་ངོ་མ་ཅི་ལྷག་ཏུ་ཁོང་ཉིད་དད་པ་བྱས་ནས་འོ་ད་འདི་རེད་དེ་འགའ་ཟེར་ནས་དེ་ཁོ་ཉིད་ཐག་ཆོད་སོང་ཟེར། དེ་ཐག་ཆོད་འགྲོ་ཐོ་དེ་ནས་ཁོང་རིག་གི་ཕྱག་ཕུལ་ཕྱག་མཚམས་བཞག་ནས་འདྲ་བཟོ་འོང་ཐོ་རེ་དེ་ནས་ཁོང་ཉིད་འདང་རྒྱུ་སོང་ཟེར། དེ་ནས་ཅི་ཟེར་དགོས་རོ་ད། ངེད་གཉིས་འདྲ་ཅིག་ཁྱེད་འདྲ་ཅིག་གི་བླ་མ་མི་ཉན་དུས་སུ་ཡོད་ཟེར། ཁོང་གཉིས་ཅི་ཟེར་དགོས་རོ་ཉི་མ་ལྷ་སི་ལེན་ད་ནས་གུ་རྒྱ་ག་ཡི་གོ་མ་སོང་ཟེར་ད་ན་ཡིན་ན་ཡང་ད་ངེད་གཉིས་ཅི་རྩ་ཆེ་བའི་སྐད་ཆ་ཁྱེད་ལ་ཤོད་རྒྱུ་ཡོད། དེ་ཡིན་དུས་དེ་ངེད་གཉིས་དད་པ་ཤོར་ས་ད་བླ་མ་ཁྱེད་མ་གཏོགས་མང་གི། དེ་ནས་ཅི་ཟེར་དགོས་ད་ཁྱེད་ལ་ངེད་གཉིས་ཀྱི་ཕི་དགའ་ད་ཟེར་ས། ད་དགོང་དག་ཤ་མོ་ཅིག་ཉུང་སུ་ག་དེ་མ་ལེན་རྒྱུ་ཡིན་ཨ་ཚེ་རིང་རྒྱུ་ཁྱེད་ལ་ཕི་དགའ་ད་དེ་ནས་ཟེར་སྐད་ཆ་བཤད་འོང་ད་རེད། དེ་ནས་བླ་མ་དེ་གི་ཧེ་ཟེར་འཛིན་འཛིན་ཅིག་བཟོས་ནས་ཡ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 ་ཟེར། ད་ཁྱེད་གཉིས་ང་དེ་སྐད་ཆ་ད་ལྟ་མ་བཤད་ཟེར། ད་ལྟ་སྐད་ཆ་མ་བཤད་ང་གི་ཕྱག་ཕུལ་འདུག་ཟེར་ཡོད། དེ་ཡིན་དུས་ལ་དེ་ནས་ཅི་ཟེར་དགོས་རེད་རྗེས་ནས་ཁྱེད་གཉིས་ཀྱི་ང་ཕྱི་རོ་ད་ཁོང་ག་འདི་བྲིས་སོང་ན་ང་འདི་དེ་ནས་བྲིས། དེ་ནས་ཁོང་རའི་ཡུལ་ས་འདི་ཡིན། ཁྱེད་གཉིས་དེ་ཤོག་དང་དེ་ནས་ང་ཚོས་ད་ཁོང་གི་ཕན་ཐོགས་ས་འགའ་དང་མི་འགའ་ད་དུས་དུས་ད་དེ་ནས་ཁྱེད་གཉིས་དེ་ཤོག་ཟེར་སོང་། དེ་ཤོག་ཟེར་འོང་ད་རེད། དེ་ནས་འོ་ལགས་སོ་ཤོག་ཟེར་ཁོང་གཉིས་ཀྱི་འོ་ལགས་སོ་ཤོག་འོང་ད་རེད། དེ་ནས་ཕྱི་རོ་ཁོང་རའི་གི་ཕྱག་མཚམས་བཞག་ཚར་བའི་རྗེས་ནས་དེ་ཁོང་གཉིས་དེ་འདང་ལ་སོང་ཟེར། དེ་ནས་ད་ཁྱེད་གཉིས་ད་རེས་ང་ཅི་ཟེར་རྒྱུ་ཟེར་གོ་ད་ཁྱེད་གཉིས་འཛུལ་ད་ཆོག་སོང་ནས་ཁོང་རའི་ལྷོད་ལྷོད་ངོ་ནས་བཞུགས་འོང་ད་རེད་ལ། དེ་ནས་ཁོང་གཉིས་ཀྱི་ལ་ཁ་ལོ་རྒྱུས་ཚང་མ་ཞུས་སོང་། དེ་འདྲའི་གི་བུད་མེད་ཅིག་ཅི་ཟེར་དགོས་རེད་གོ་མོ་འདྲེ་ཡོང་མེད་ཟེར་དུ་གཉེན་ཡོང་མེད་ཟེར་དུ། དེ་འདྲའི་གི་བུད་མེད་དེ་འདྲའི་འགྲོ་འདུག་སོང་གོ། དེ་ནས་ཁོང་གཉིས་ལ་རེ་བ་འདི་འདྲའི་བཅའ་དུ། དེ་ནས་མོ་ལ་ད་ཡོད་ཅིག་དེ་ཟི་དྲི་མ་སུ་པང་དེ་འདྲའི་ཅིག་གི། དེ་ད་ཅི་ཟེར་དགོས་རེད་ཁྱེད་གཉིས་ཀྱི་དད་པ་ཤོར་ས་དག་སྣང་ཡོད་ས་ཅིག་བླ་མ་ཅིག་ལ་ཕེབས་ཤོག་ཟེར་དུ། དེ་ཁོང་གཉིས་དེ་དེ་སྔ་བླ་མ་མང་པོ་འཕྲད་དེ་ཇོ་མོ་མང་པོ་འཕྲད་དེ་ག་ནས་ན་འཕྲད་དེ་ད་ན། ད་དད་པ་ཟེར་གི་ན་འདྲ་ཁོང་གཉིས་ཆོས་ཀྱི་མིག་ལྟ་ད་ན་གང་ལྟར་ཀྱང་ད་དགའ་བ་རྗེས་སུ་ཡི་རང་སེམས་ཁོང་རུས་པའི་གཏིང་ནས་ཨ་ཡི། དེ་འདྲ་གི་ཡག་པོ་ཅིག་བཟོ་ཟིག་སོང་ཟིག་ད་ཡིན་མིན་འདྲ་འཆོལ་ས་ཅིག་སང་གི་ཟེར་ན་ཁྱེད་འགི་ཟེར། དེ་ཡིན་དུས་ད་ངེད་གཉིས་ཀྱི་དད་པ་ཤོར་ཟེར་དུ་དེ་ཡིན་སང་གི། དེ་ནི་ངེད་གཉིས་ཀྱི་ཁྱེད་ལ་འབུལ་ལེ་ཡིན། དེ་ནི་ནང་མོ་དེ་གི་ཟེར་རྒྱུ་ནི་ད་ཅི་ཟེར་གི་ར་དོན་ཁྱེད་ལྟ་བུ་བླ་མ་ཅིག་ལ་ཁྱེད་གཉིས་ཀྱི་དད་པ་ག་ན་ཡོད་ན་དེ་ལ་འབུལ་ཤོག་ཟེར་དུ། དེ་ནི་ཟི་དྲི་མ་སུ་པ་ནི་འདི་རེད་འགི་ཟེར་དེ་ཟེར། དེ་རེད་འགི་ཟེར་དེ་འོང་ད་རེད། འོ་ཡ་འོ་ཡ་སོང་ཁོ་རིག་ད་སོང་རྫས་སུ་ཞུས་སོ། རྫས་སུ་ཞུས་ད་རེད་ཡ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 ། འོ་ད་དེ་འདྲ་ཡིན་དུས་དེ་ད་ཁྱེད་གཉིས་ཡོང་འདུག་ཨ། ལོ་ལོ་ཅི་འདུག་ད་ངས་ཅིག་ལྟ་དགོས་སོང་། ད་འདྲའི་འདྲ་བཟོ་འོང་ད་རེད། ཁོང་རིག་གི་ཟི་དྲི་མ་སུ་པ་ཚོས་ཤ་ལོང་རེ་ཅིག་ཞུས་སོ། ཅིག་ཞུས་ཅིག་འདང་ཨ་དེ་གོ་སོང་ཟི་འདྲ་རེད་འོང་ད་རེད། ཅིག་རླུང་རླུང་འདྲ་ཅིག་ཅིག་རྒྱུག་ཨ་དེ་གོ་སོང་རེད། རླུང་ཚུ་ཚང་མ་རེ་ཅིག་རྒྱུག་འོང་རྒྱུག་ལས་དོན་ཅིག་ཅི་ཟེར་དགོས་རེད་གོ། དེ་བླ་མ་དང་དེ་ད་ལྟ་ཐད་ཀར་དུ་ད་ལྟ་དེ་ནང་ལ་བཙལ་ཤོག་ཟེར། བཙལ་འོང་ཐ་རེ་ལ་དེ་སྔ་མ་དེ་ད་ཁོ་ནི་ད་འདི་བླ་མ་དང་ངོ་ཚ་ཆེ་བོ་དྲང་མོ་གི་ཅི་འདྲ་དྲང་མོ་ཞིག་འདང་མོ་འགྲོ་ན་ཅི་འདྲ་ཕོང་ལ་དྲང་མོ་ཞིག་མ་ཕན་ན་སོང་ད་ཁོ་གཉིས་ཀྱི་འཇིགས་སོ། དེ་ཁོ་གཉིས་འཇིགས་འགྲོ་ད་དེ་བླ་མ་གི་རེ་ལྷོད་ལྷོད་མགོ་ནས་ཞུས་ནས་དེ་ནང་མོ་དུ་ཁོ་གཉིས་ལྟ་ས་རིག་འདུག་ཟེར། ཧ་ལས་པ་པའི་སྡུག་མོ་ར་རེ་བཟོས་དེ་བཙལ་ཞིག་ད་ཁོ་གཉིས་དེ་སྔ་ནས་རིག་ཟེར་རེ་ལ་ཡ། བཙལ་འོང་ཐ་རེ་དེ་ནས་བླ་མ་དེ་ད་དྲང་མོ་འདང་གི་རེད་ཕོང་ལ་དྲང་མོ་ཕན་གྱི་རེད་སོང་ཁོ་གཉིས་མདུན་དུ་ཐ་རེ། ཕོང་ལ་ཕོང་མ་དེ་ཟེར་འདང་མ་དེ་ཟེར། བླ་མ་འདི་ཅི་གསུངས་དེ་ཟེར་ན། ཁྱོད་ཤི་ཚར་རེད་ཟེར་ད། ཁྱོད་ཤི་ཚར་དུས་ཁྱོད་རང་གི་ཤི་ངོ་ཤེས་གི་རེད་ཟེར། ཁྱོད་ཅི་ཟེར་དགོས་རེད་གོ། སྤུན་བུ་རྒྱུད་ལ་མ་ཆགས་ལ་རྒྱུ་ནང་པ་ལ་མ་ཆགས། བཟའ་ཚེ་རོགས་ལ་མ་ཆགས་ལ་གཉེན་ཉེ་རིང་ལ་མ་ཆགས་ཟེར་ནས་དེ་འདྲའི་ཆགས་པ་ཟེར་དུ་མ་བཟོ་ཟེར་ནས་དེ་འདྲའི་ཅི་ཟེར་དགོས་རེད། ཁྱོད་རང་ཁྱོད་རང་འགྲོ་ས་གི་ལམ་ཁ་ལ་སོང་། དཔེ་ག་ནི་ད་ང་ཚོ་ཤི་ཚར་ད་ཅིག་འུ་དཀར་པོ་དུ་ཅི་ཞིག་དེ་འུ་སྲིན་མོ་དུ་ནི་དེ་ནས་འུ་མི་སྲིན་མོ་གཉིས་འུ་སྲིན་མོ་ནང་འགྲོ་གི་ཟེར་ནས་དེ་བར་དོ་གྲུ་གྲུ་ནི་ཡོད་རེད་སོང་། ད་ནི་ད་དེ་ངོ་བོ་བཟོས་ནས། དེ་ནས་ཅི་ཟེར་གོ། འདི་འདྲ་འདི་འདྲ་བཟོ་ནས་ཁྱེད་དེ་འདྲའི་ཁྲོ་བོ་ཡོད་ཆོག་དེ་ནང་ཕུད་སོང་དེ་ནང་ཕུད་སོང་དེ་ནང་མ་འགྲོ་ཟེར་ནས་དེ་འདྲ་བཟོས་སོང་ནས་གཙོ་བོ་དེ་ད་འཇིག་རྟེན་གྲོང་ཁང་འདི་སྟེང་ལ་དེ་ནས་ཅི་ཟེར་འཁོར་བ་འདི་ལ་སྙིང་པོ་མེད་ར། དེ་ནས་ཅི་ཟེར་ཞེ་སྡང་ཚོ་ངན་ཁོང་ཁྲོ་ང་རྒྱལ་ཡང་མི་ཉན་ར། དེ་ནས་ཅི་ཟེར་རྒྱུ་ནང་པ་ལ་ཡང་མ་ཆགས་ལ་སྤུན་བུ་རྒྱུད་ལ་ཡང་མ་ཆགས་བཟའ་ཚེ་རོགས་ལ་ཡང་མ་ཆགས་ཟེར་ནས་དེ་འདྲའི་མ་ཆགས་མ་ཆགས་ཏག་ཏག་གསུང་གི་མ་གཏོགས་གི་ཚིག་གཅིག་ཀྱང་འདང་མ་འདང་མ་དེ་ཟེར། དེ་འདྲའི་འདྲ་རེད་འོ་ཐ་རེ། དེ་ནས་ཅི། ནང་མོ་དེ་ཅི་ཕི་ཁོང་གཉིས་བལྟས་དེ་ན་གོ་ཅི། མི་ཤི་བ་འདྲ་ཅི་རེད། ཤི་བ་རེད་ལ་མི་ཟེར་ཅི་འཛིན་ཚར་ཅི་ར་ཅི་རེད། ཨེ་ཐི་གོ་སོང་ཟིན་འདྲ་རེད། ཁོང་གཉིས་ལ་མི་ཅི་ལྟ་ཟིག་ཡོད་པ་འདྲ་བཟོ་དུ་ད་བཟོ་ལེ་དོ་ནི་དེ་ང་བ་དེ་དེ་ནི་ཁོང་རིག་གི་ཅི་ཟེར་གོ་ར་གོ་ད་གཟན་དཀར་པོ་ཅི་ན་དེ་འགའ་ཟེར་ད་ཨ་སུ་གི་ཅི་ཟེར་གོ་ར་གོ་འདི་རེད་དེ་འགའ་ཨ་ན་གཟན་དཀར་པོ་ན་དེ་ཆེན་པོ་ར་རེད་དེ་འགའ་དེ་ཉ་མང་པོ་ཅིག་གི་སུ་ཡིན་ན་ཅ་ཅ་ཅི་ཡོད་ཅི་མ་ཐ་ད་ཡང་ད་ཆེན་པོ་ད་ཆེན་པོ་ད་ཡང་ཅི་ཅི་འདྲ་བོ་རེད། ཉིན་ཉིན་འདྲ་བོ་རེད་ཟེར་ནས་ཡང་སེམས་མང་པོ་རེད་རང་རང་། བ་དེ་གསུམ་པོ་ཡོད་རེད། ད་ནི་ངོ་མ་ཅན་གི་ཅི་ཟེར་གི་སངས་རྒྱས་ཀྱི་རྗེས་འཇུག་ནང་ནས་དབྱེ་བ་ཕྱེ་ཤེས་ས་མང་གི་ལ་མི་བྱ་ཕོ་མོ་ནང་ནས་དབྱེ་བ་ཕྱེ་ཤེས་ས་མང་གི་ཤེས་པ་ནང་ནས་དབྱེ་བ་ཕྱེ་ཤེས་ས་མང་ག་ན་ཕྱེ་ཤེས་ནང་ཅི་ཟེར་གི་རུ་གི་སེམས་ཅན་གི་དང་དུ་ག་ནས་ཅི་འདྲའི་འགྲོ་སོང་སྣེ་ཅི་ཤེས་མ་སྨད་འཚོང་མའི་ནང་ལ་ཡོད་ད་དེ་ལས་དཔེ་དེའི་ནང་བཞིན་དུ་རེད། དེ་ནས་དེ་སྔ་མ་དེ་ལ་ཅི་འཛིན་ཚུལ་འདྲ་བཟོ་ཁོང་གཉིས་ལ་མི་ཅི་ལྟ་བའི་རྗེས་ནས་དེ་སྔ་མ་དེ་བླ་མ་དག་གི་དེ་ནས་གཟན་དཀར་པོ་དེ་འདྲ་བཟོ་ཁོང་རིགས་ཅི་ཤུགས་དེ་ནས་གཟན་ཤ་ཅིག་ག་དེ་གོ་སོང་ཟེར་འདྲ་བཟོ་དུས། དེ་རེད་འོ་དེར་ད་ཁོ་སྙིང་རྗེ་འདུག་དེར་ཚབ་འདང་ནི་མ་རེད། དེ་འདྲ་གི་ཚ་པོ་སོང་ད་ཀྱེ་རེབ་དེ་སོང་ད་འདུག་དེར་དེ་ང་མ་དེ་རྫས་ག་ལེ་འདྲ་རེད་འོ་དེ་ཟན་ཚུལ་གྱི་ལན་འོ་དེར་ད་དེ་ཡིལ་ཅི་ཟེར་གི་རེད། ད་ཐི་ཡ་ཟེར་གི་རེད་ལེ། ང་ཚོ་གི་ཐི་ཡ་ང་ཚོ་གཉེན་པོ་ཚ་རེད། ད་གོ་དེ་ཐི་ཡ་ཟེར་ཞོ་ད་ལེ་འོ་ད་དེ་འདྲ་འདྲ་ཅི་རྫས་མ་ཡི་ལོང་གི་མ་འདུག་ནས་ཅི་མང་གི་ཟེར། དེ་འདྲ་བཟོས་དེ་ཟེར། དེ་དེ་འདྲ་བཟོ་ཚར་ཡོད་ད་རེད་ད། ཡ་ཡ་ད་ང་གི་ཕན་ཐོགས་ཚར་ལེ་ཡིན་གོ། ཕན་ཐོགས་ཚར་ལེ་ཡིན། ད་ཁྱེད་གཉིས་གོ་ཇ་འཐུང་། ད་ང་ཚོ་གི་ལྷ་ས་གི་གྲོང་ཁྱེར་རེད། དེ་ནི་ཁོང་རེ་ཡིན་ན་ཡང་ད་ཕ་ཡི་ག་ཤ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 ི་ཅི་ནི་ཡིན། ང་ཡང་འདི་མི་འགྲོ་ལེ་ཡིན། དེ་ནི་ང་ཚོ་མཉམ་གྱི་དེ་འདྲ་སོང་ན་ཆོག་ད་ཁྱེད་གཉིས་ག་ན་ནི་འཇོག་ཚོ་གི་ན་ཅི། དེ་ཁོང་གི་ཡང་སྐོར་ལ་དང་རོ་ག་ལ་གང་ཚང་གི་རྒྱལ་གི་ཁ་ལ་ཟེར། ད་ཁྱེད་ཚོ་གི་དུ་གོ་ཚེ་རིང་གི་ཚོ་ད་འགག་སོང་ན་ཐ་ཤི་འདྲ་ཅི་མ་ཙམ་མང་གི་ང་ཀི་མེ་དྲ་ཡོད་མ་རེད་ཨ། དེ་ལྟ་ཟེར་འོང་ད་རེད། དེ་ནི་ཁོང་རིག་གི་སྐོར་ར་རྫིས་སྐོར་གི་དེ་ནི་ད་ཅི་དང་དེ་ང་ཚོ་ཚང་མ་མི་མཉམ་གཅིག་ཏུ་འདྲི་འགྲོ་ཟེར་ནི་ཁོང་གཉིས་སྐད་ཆ་ད་བཤད་ད་ཟེར། ད་བཤད་འོང་ད་དེ་ཁོང་གཉིས་གི་ལགས་སོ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 ་འོ་ཡ་ཟེར་ད་ཟེར་འོང་ད་རེད། ད་ཁོང་གཉིས་ཧ་ལས་ཚ་པོ་སོང་ཧ་ལས་སོང་སོང་། ད་ཁོང་གཉིས་ཧ་ཅི་ལས་ཟེར་ན་ད་དེ་ཟན་གི་ཤ་ཅི་ག་ད་ཅི་ཐི་ཡ་ཟེར་མ་ལྷ་འོ་མ་རེད་ལས། དེ་ལ་ཧ་འདྲ་ཅི་ལས་སོང་སོང་མ་གཏོགས་ད་ཞིང་ཁང་ཡག་ང་སོང་མ་ཡུལ་ཚུལ་ང་ཡོད་སོང་ཅི་འདྲི་རེད་འོ། ཁོང་གཉིས་གོ་ཤེས་མ་རེད། ཁོང་གཉིས་གི་ནང་ཞིག་ག་ན་འགྲོ་སོང་གི་རིག་མ་རེད་ལས། དེ་ནང་ནས་ཁོང་གཉིས་གི་སང་ཉིན་ར་ཤི་ན་འདམ་པ་ཅི་ཡོད་འདམ་པ་དེ་ཚ་པོ་དྲན་འདྲི་མ་གཏོགས་ཡོད་མ་རེད་ལས། ད་ནི་འདྲ་བཟོ་ཐོ་རེད། དེ་ནས་ཁོང་གཉིས་དག་ཁོ་ཚོ་མཉམ་གཅིག་ཏུ་འགྲོ་ཡི་བཟོས་ཏེ་དེ་ཕྱི་ཉིན་པ་སྐོར་ར་འདྲ་གོ་ག་ཡི་གོ་མ་འགྲོ་བའི་ལྟར་དེ་ནས། ད་ངས་འདི་ལྷ་དེ་མཚན་མི་བཟུང་ཨ་རེད། ཡང་མཚན་བཟུང་ན་ནི་ཨ་ཡེ་ད་ཨ་ཡེ་ནའང་ཅི་ཅི་ཅི་མ་ད་ཨ་ཡེ་ན་ཡང་ཁྱེད་རྣམ་པ་མང་པོ་དགོངས་ཀྱི་རེད། གང་ལྟར་ཀྱང་ཉི་མ་ལྷ་སི་ལན་གཅིག་དགའ་ཡོད་གི་འདི་འདི་ལ་གཅིག་དྲག་ཡ་མ་གི་ཅི་ཟེར་གི་རེད་གོ། ཁྲ་དེ་རྒྱག་གི་ཟེར་ཟེར་ཨ་དེ་རྒྱག་གི་ཟེར་ཟེར། དེ་ནས་ཡང་དེ་མེད་མི་གི་ལྷ་གཅིག་ག་ཆེ་བ་གཉིས་ལ་དྲི་མ་གཉིས་ཡོད་རེད་ལས། གཉིས་ཀ་དེ་ཡོད་གི་ཟེར་ཟེར། ཁོ་གཉིས་རི་ས་དེ་ནས་ཡོད་གི་ཟེར། དེ་ནས་སྔ་བའི་ཁོ་གཉིས་ངོ་ཚ་བྱས་ས་ཨ། ཁོ་གཉིས་ངོ་ཚ་ཅི་ཟེར་ན། ཨོ་ཧོ་འདི་བླ་མ་དེ་གི་སྣེ་གཅིག་འདང་མ་དེ་ད་ནི། བླ་མ་འདི་འདྲ་ཅིག་མེད་ན་ཅི་ཡིན་ཟེར། དེ་འདྲའི་གི་གཟི་དྲང་མོ་དྲི་མ་དྲང་མོ་ད་ངོ་མ་ཅན་གི་ཉིན་དུས་གི་རྒྱུ་ད་སྒོར་མོ་ཁྲི་མང་པོ་ཁུ་ཟིག་གི་རྒྱུ་ཡག་འོ་ཐ་རེ་ལ་ཁོང་རིག་གི་སྣེ་གཅིག་ཁེར་མ་ཞིག་མ་གི་དེ་ནི་ད་ལྷ་འདི་ཅལ་ཕུལ་ཏེ་ཁོ་གཉིས་གི་གཉིས་སྡུག་རི་ས་ན་གོ་ས་འདི་ནི་ཕུལ་ཏེ་ཨོ། ད་ཤི་བོ་དུ་བདེ་བ་ཐོབ་ཡོད་ཀྱི་བརྒྱ་ཆ་100་རེད་བསམ་ནས་དེ་ནི་ཁོ་གཉིས་པོའི་སེམས་བདེ་མོ་བརྟན་པོ་འདྲ་ཅིག་རེད་ནས་ཁོང་ཚོ་མི་དགོངས་སོ། དེ་འདྲ་རེད། བཀའ་དྲིན་ཆེ་ཚང་མ་ཚེ་རིང་། དེ་ཅི་རེད་སྐད་ཆ་ང་སྐད་ཆ་ཐུང་ཐུང་ཅིག་བཤད་ཀྱི་ད་དེ་རིང་ཁྱེད་རྣམ་པ་ཞལ་ངོ་མ་སྡུག་པ་ཙམ་གྱིས་ང་ཁ་ཚོ་ཁ་ལ་ངས་སྐད་ཆ་བཤད་ཟིན་མ་ངོ་མ། སངས་རྒྱས་ག་ཡོད་མེད་ཤེས་ཆེན་པོ་རེད། ངོ་མ་འདྲེ་ཡང་འདྲེ་ཡིན་མེད་མི་ལ་ཡང་ཁོ་དེ་འདྲ་ཡང་འགྲོ་འདུག་མི་ཡོད་ད་སང་འདི་འདྲ་བྱས་ན་དངོས་བྱུང་གཏམ་རྒྱུད་ཡིན་ལ་མ་ཚད་པ་གི་ད་ལྟ་དེ་གཉེན་ཉེ་སྐད་ཆ་ཚུར་བཤད་འོང་དུ་ད་ལོ་60་70་ད་དེ་འདྲ་རེད་ཡོད་ན་མེད་ན། དེ་འདྲ་གི་གཉེན་ཉེ་སྐད་ཆ་བཤད་འོང་དེ་འདྲ་རེད་གི་ཁོང་གཉིས་ད་ཆུང་ཆུང་དུས་ལ་ལྷ་ས་འགྲོ་བའི་སྐབས་སུ་ཟེར་གི་རེད་ལེ། དེ་འདྲ་རེད་ཨ། ཡིན་གཅིག་མིན་གཉིས་ཅི་ཟེར་དགོས་རེད་གོ་འདང་ཡོད་ན་ད་ང་ཚོ་སུ་དུ་ཟེར་ན་གི་ཅི་འདང་ཡོད་ན་བླ་མ་དཀོན་མཆོག་སོགས་འདང་ཡོད་ན་སོགས་ནས་རྒྱུ་འབུལ་སོགས་རེད་ད་ན་ཁོང་རྣམ་པ་གི་འདང་ཅིག་ད་ན་ག་འདི་མགོ་ནས་ག་འདི་མགོ་འདྲེན་འགྲོ་སོགས་སྣེ་ཅིག་ཤེས་མ་རེད་ལེ། ངས་སྔ་མ་ཁྱེད་ཚོ་ལ་ཡང་སྐད་ཆ་ཅིག་བཤད་མྱོང་ཡོད། ད་ལྟ་འདི་ཧ་ལི་པ་གི་བླ་མ་གྲོགས་མོ་ཅིག་འདི་ཕ་ཤན་གི་བོན་པོ་སོང་ལ་བླ་མ་ཅིག་མི་འདྲ་ཅིག་ཡོད། ད་མི་ཤེས་ངས་ད་ག་འདི་ཡིན་མི་ཤེས་ཕ་ཤན་ཟེར་མི་འདྲ་ཅིག་ཡོད། དེ་འདྲ་གི་བླ་མ་གྲོགས་མོ་ཅིག་ཡོད་རེད་ཟེར། དེ་ནས་རྒན་མོ་མ་གཉིས་ཡོད་ད་རེད། དེ་ནས་རྒན་མོ་མ་གཉིས་དེ་ཧ་ལི་པ་སྤྲང་པོ་སྤྲང་མོ་ཆོ་སྤྲང་པོ་སྤྲང་མོ་ཡོད་དུས་དེ་ལ་ད་ཁར་ས་རྒྱལ་ཅང་ཅི་ཧ་ལི་པ་དཀའ་མོ་རེད་འདུག་དེ་ལ་དེ་ནས་ཅི་ཟེར་དགོས་རེད་གོ་ད་ཅི་ཟེར་གོ་ཁོང་གཉིས་ལ་མ་རྒན་དེ་སྐད་ལ་ཏོག་ཅེ་གཡས་ཞུ་ས་གཡས་ཞུ་ས་དེ་མ་གཏོགས་དེ་རྒྱུ་ཟེར་སྣེ་གཅིག་དེ་ཁོ་གཉིས་མེད་ནས་ད་དེ་རིང་ཟ་མ་ཟེར་སོང་ན་དེ་རེད་ནང་ང་གཅིག་རོགས་ན་དེ་རེད་དེ་མ་གཏོགས་ཁོ་གཉིས་ཟ་རྒྱུ་མེད་འདུག་བརྗེད་ནས་དེ་ནས་མ་རྒན་རྫི་ཟེར་ན་དེ་རེད་འོང་དེ་རེད། དེ་ནས་ད་བུ་དེ་གི་ད་ཁྱོད་ཨ་མ་ཁྱོད་ཅི་ཟེར་གོ་ར་ཤི་མ་འགྲོ་ཟེར་ག་འདྲ་ཤི་སོང་ན་ངས་ཆུ་ལྕགས་འགྲོ་གི་རེད་ད་རྒྱུ་མེད་ངོ་མ་ཅན་གི་ཟེར་ནས་བུ་དེ་སྐད་ཆ་བཤད་དུས། དེ་ནས་མ་རྒན་དེ་གི་ད་ང་ཆུ་མ་དགོས་ཟེར་ཁྱོད་གི་ཆུ་མ་ཚ་འགྲོ་མ་གི་ད་ང་སྐད་འདི་གཡས་དུ་ཁ་སོང་ནས་ཁྱོད་གི་ཅི་ཟེར་གོ་ར་ད་ལྟ་བླ་མ་དེ་ལ་ཕི་ཤུ་ད་ན་དེ་ནས་མོ་སེམས་བདེ་ལེ་ཡིན་ཟེར། དེ་བླ་མ་དེ་གི་ཤོག་ལ་ཡིན་གཅིག་མིན་ཁྱོད་གི་འདི་གཡས་དུ་འཁྲུ་ཟིག་ཅི་ཤུ་ད་ན་མོ་ཆུ་ཟེར་སྣེ་གཅིག་གི་འགྲོ་མ་གི་མོ་ཤི་སོང་ན་ཡང་ཁྱོད་སྣེ་གཅིག་ཤོག་མ་རེད་ཟེར་ནས་མ་རྒན་དེ་འདྲས་ཟེར་ད་ས། དེ་ཟེར་འོང་ད་དེ་ནས་བུ་ཁས་ལོང་འོ་ལ་ཡ་ཟེར་འོ་ཡ་ཟེར་ཨ་མ་འོ་ཡ་ད་ཁུ་ཁས་ལེན་ཆོག་དུ་ཟེར་ཐང་རེད། དེ་ནས་མ་རྒན་རྫིས་ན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 ་དེ་མ་རྒན་ཤི་སོང་ཟེར། དེ་མ་རྒན་ཤི་འགྲོ་དུས་ད་ཁོ་ཆུ་འདྲི་ཟིག་ཡོད་མ་རེད་ལེ། ཆུ་འདྲི་ཟིག་མེད་འོང་དུས་ད་མ་རྒན་གི་ཁ་ཤས་རེད་བསམ་ནས་མ་རྒན་གི་སེ་བ་ནང་བཞིན་དུ་ད་གཡུ་རྩ་ཅན་དུ་ཁུར་ནས་དེ་ནས་ཁོ་དེ་ཟེར་དགོས་རེད་གོ་ད་ལག་དང་ལོང་བ་བདེ་དང་བདེ་འགྲོ་ཟིན་དུ་ད་ཁོ་ཐག་རིང་པོ་ས་ཆ་ཅན་ཚུལ་ལ་ད་ད་ལྟ་བླ་མ་དུ་ཉུལ་ས་འོང་ས་ཨ། དེ་བླ་མ་དུ་ཉུལ་ས་འོང་དུས་ད་ག་ན་ཡོད་རེད་ག་ན་ཡོད་རེད་ཟེར་དྲི་ཟིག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 ་འོང་དུས་ད་ཉི་མ་མང་པོ་ལང་ག་ནས་ཉི་མ་ཅག་ཅོ་ངི་ལང་ག་ནས་འོང་སུ་ཚུལ། དེ་ནས་འོང་ཡིན་དུས་ད་ཉི་ཤེས་ཉི་ཤེས་ད་ད་རོག་གི་ས་ཆ་དེ་ལ་བཙལ་འགྲོ་ཡིན་དུས་དེ་ནས་བླ་མ་དེ་མཚན་ལ་འབོད་ནས་དེ་བླ་མ་ད་ག་ན་ཡོད་རེད་ཤ་ཉི་མ་རྒྱལ་མཚན་ཟེར་ལོར་གྱིས་ལ་ག་ན་ཡོད་རེད་ཟེར་དྲི་འོང་ཡིན་དུས་དེ་ད་ད་ལམ་ཆ་རེ་དྲི་གོ་དུས་ཤ་སོང་ཆེ་ད་ཁོང་རེ་ཡོད་དོ་རེད་ཟེར་ད་གྲོགས་ཁ་ཤས་ཁ་ཤས་ཅི་ཞིག་དང་ཡོད་དོ་དེ་ཡོད་དོ་རེད་ཆ་རེ་ཆ་རེ་ཟེར་ན། ཁྱོད་སུ་ཟིག་གོ་ཟེར་འོང་ད་རེད། ད་བླ་མ་ད་ཁོང་རེ་ག་ན་ཡོད་རེད། ད་ཁོ་གི་དད་པ་ཡོད་རེད་ལ་ཡ་མ་རྒན་གི་དད་པ་ཡོད་ཚ་དུས་ཁོ་གི་རང་ཤུགས་དད་པ་རེད། ད་ག་ན་ཡོད་རེད་ཟེར་ཁོ་ཤ་ཤུ་ཟེར་ཧང་ཟེར། ཁྱོད་དེ་ལ་དད་པ་ཡོད་ཨེ་ཡིན་ཟེར། ཁྱོད་དེ་ལ་དད་པ་ཡོད་ལོ་ཟེར། ཁྱོད་ཡིན་ཡིན་ནོ་ཤ་དོ་ཟེར། ད་བླ་མ་འདྲ་ཅིག་ཡིན་ལེ་ཨེ་རེད་ཟེར་ཆ་རེག་ཟེར་ན། ཧང་། ད་དེ་བླ་མ་བརྩི་འོང་དེ་བླ་མ་བརྩི་ན་དེ་ནི་ང་ཡང་བླ་མ་ཡིན་བསམ་གི་ཟེར། ད་དེ་ད་སོང་ད་ཁྱོད་ཨ་ར་ཟེར་འགྲོ་འདི་སོ་རེད་ཟེར། གནས་ཅི་ད་བཟོ་སོ་མ་སོང་དུ་ཁྱོད་མི་ཤེས་རྒྱུ་ཤོད་མ་ཟེར་ནས་ཆ་རིག་དེ་འདྲ་ཟེར་ཡོང་ཟེར། ཆ་རིག་བྱ་སོང་ཆེ་ཁོང་རིག་ཡུལ་དོ་རེད་ཟེར་ནས་ཡུལ་ས་འདི་འདྲ་འདི་འདྲ་ཡུལ་དོ་རེད་ཟེར་ནས་ཟེར་མི་དགོས་ཟེར། ད་ཤེས་ཕ་ཤེས་ད་ཁ་གཏོང་མི་ཏག་ཏག་ཡིན་ཟེར་ཨ། ཁྱོད་ཀྱི་ཡུལ་ཨེ་ཟིག་གོ། ཁྱོད་ཀྱི་དེ་བླ་མ་དེ་ཨེ་ཟིག་གོ། དེ་བླ་མ་འདྲ་ཅིག་ཡིན་ལེ་ཨེ་རེད། དེ་འདྲའི་བླ་མ་ཚ་པོ་ཤོག་ད་སོང་དུ་ཁྱོད་མི་ཤེས་རྒྱུ་ཤོད་མ་ག་ཤེད་ག་ཤེད་མི་མཐོང་ཆེ་པོ་ཤོག་རེད། དེ་མཐོང་འདུག་སོང་དུ་ཨ་ར་ཟེར་ནས་མི་དེ་ཙམ་ཡོད་མ་རེད་ཟེར། ཨོ་ད་དེ་རེད་ཟེར། ད་ཁྱོད་ཀྱི་དད་པ་ཡོད་ས་བླ་མ་དེ་དེ་རེད། ད་དེ་བླ་མ་ཡིན་ན་ད་ང་ར་ཡིན་ས་འོ་ཟེར་ནས་དེ་འདྲ་ཟེར་མི་ཡོང་མོང་ཟེར། ཡང་ད་གོང་ད་ཁྱོད་ཁོ་གི་ཐེ་ཚོམ་མ་ཙམ་མ་ཟེར། དད་པ་ཡོད་མགོ་ད་མ་རྒན་ཟེར་བ་ནང་གི་རྒྱུ་འགྲོ་ལྟར་ངོ་མ་ཅན་གི་ད་སྤོང་དུ་དེ་ནི་ད་ཨ་ར་ཟེར་རྒྱུན་དུ་སོ་སོ་གོ་ཡང་སྟོད་མེད་རྒྱུ་ཨ་ར་ད་ཨ་རི་ཟོ་ད་ང་ཚོ་སྦྱིན་བདག་ཟེར་ཕན་རྒྱུ་རེད་ལ། དེ་འདྲའི་ཕན་ནས་དེ་ནི་ཨ་ར་ཏག་ཏག་ཟེར་རྒྱུན་དུ་ལྟར་དེ་ཁོ་གི་ད་དད་པ་དག་སྣང་མགོ་དེ་མ་རྒན་ཟེར་བ་ནང་རྒྱུན་དུ་དེ་ནི་ཅི་ཟེར་གོ་ང་མ་རྒན་ནི་ཤི་ཐི་ཟེར། དེ་ནི་ང་མ་རྒན་གི་དེ་ནི་ཆེད་ཅི་ཟེར་གོ་ར་མོ་འདམ་པ་ཟེར་སྣེ་གཅིག་འདམ་མ་གི་སྒྲུབ་གི་ན་ཡང་སྒྲུབ་རྩིས་མེད་ཡང་ཅིག་ཁོ་མ་ཡིན་ཡིན་ཟེར། དེ་ཡིན་དུས་དེ་ནི་འདི་ཡིན་དུ་ད་ཁྱེད་ཀྱི་ཕྱག་ལ་ཕུལ་ཤུགས་ད་ནི་དེ་ནི་མོ་སེམས་བདེ་ལེ་ཡིན་ཟེར་དུ། འདི་ཁྱེད་ལ་ཕུལ་ཤུགས་ཟེར་དུ་ཁོས་ཁ་འོང་ཟེར། ད་ལམ་ཀ་འདི་འདྲའི་ཐར་གྱིན་འོང་ཟེར་ཁོང་ཕྱག་ལ་ཕུལ་ཤོག་ཟེར། ད་ཕུལ་ཤོག་ཐོན་ནས་ཨོ་ཡ་ཨོ་ཡ་ཨོ་ཡ་ཟེར། ཨོ་ཡ་ཨོ་ཡ་ཟེར། ཨོ་ཡ་ཟེར་ལ་དོན་ཏིང་ང་མ་དེ་ལ་གཡུ་དང་མདའ་ནང་ཡོད་ནས་ཨ་འདྲ་ཟེར། ད་ཕོ་ཨ་ར་དེ་རྒྱལ་གི་མ་ལ་ཨ་ར་དེ་རྒྱལ་ནས་གཡུ་ཤོག་མདའ་ཤོག་ནང་དུ་སོང་། མ་རྒན་བདེ་བ་ཆེན་སོང་ཟེར་པག་ཟེར་ཕོ་ཕོ་ཡོད་ཟེར། ཨ་ར་གི་ཕོ་ཟེར། གཡུ་གཡུ་འཕེན་བ་དེར་དེ་དང་མ་ཁོག་ཆོས་མ་རེད་མི་འཇུག་མི་འཇུག་ད་ཆི་ཟེར་ར་ཅིག་ལང་ག་འོང་མི་འཇུག་དང་སོང་ནོ་དང་ཨ་དེ་འདྲ་གི་བླ་མ་ཚ་པོ་ཅིག་ངོ་མ་ཅན་ཅན་ཉི་ཐ་ན་ངོ་མ་རྒན་འདི་ལ་མ་ན་ཅིག་འདང་མ་དེ། ཐ་ན་ཅི་ཟེར་གོ་ར་ཕོ་ལ་ཅིག་པོ་མ་དེ་མ་ན་ཅིག་འདང་མ་དེ། འདང་པ་མ་ཙ་མ་འདང་ན་ཡང་འདྲ། ད་ཁོང་རིག་ཕི་གི་སོང་རེད། ཨ་མ་གི་ཟེར་བ་ནང་གི་རེད། ངས་ཁོང་ལ་ཕི་གོ་རེད། ཕི་གོ་རེད། ད་ནི་ཡིན་ན་ཡང་ཅི་ཟེར་གོ་ར་གོ་དང་རུ་ཅི་ཟེར་གོ་ར་དེ་ཕི་གོ་ཅི་འདྲ་ཚ་ར་བཟོ་ཅི་འུ་ཟུ་མ་དེ་དོ་མདའ་ཤོག་ནང་ལ་ཕོ་ནས་ཨ་ར་སི་སི་ཟུ་གོ་ད་གི་ཕན་པ་མི་བུ་གི་གནོད་པ་ཅི་རེད། ཨ་ཡི་ཉན་མ་དེ་སོང་དེ་འོང་གོ་ཡག་འཇུག་ཡག་འཇུག་འོང་དང་རུ་ཆི་ཟེར་ཅི་ཅི་འཇིག་ལང་ག་ཡིན་ས་མང་གི་ཉི་མ་ཆ་ཞིག་ཕི་ལང་ག་འདྲ་ཅི་རྩེ་ཚ་ཞིག་ཐོན་ནས་དེ་རིང་ཁོ་འོང་ཡག་ཞིག་འཇུག་འོང་ས། ཡག་ཤི་ཅི་ཟོ་ད་ད་སང་སྟོང་སུ་འདང་པ་ཁེར་མ་འདང་མ་ཕོན་མ་མ་ན་ཅི་ཟོ་མ་ན་ཨང་ཞིག་ཁེར་མ་འདང་མ་དེ་ད་ལོ་མ་དེ་སང་ནས་ཉི་མ་ཆ་ཞིག་ལང་ག་འགྲོ་ཚར་ཡི་ད་ར། དེ་ནས་ཡག་ཤི་ཅི་ཟོ་ད་ད་ཉི་མ་ང་རུ་རེ་འགྲོ་ལེ་ཡ་ཡག་ཙེ་འོང་ཡག་ཙེ་འོང་ད་ལ་དེ་ནས་ཨ་ར་སེ་རྒྱུན་དུ་སོང་རྒྱུན་དུ་ཐོ་རེ། དེ་ནས་ད་བླ་མ་ཁྱེད་ང་ད་ད་ཡ་ཚུ་ཁོ་ཤོ་ཟེར་ཡ་ཚུ་ཁོ་ཤོ་ང་ད་མ་རྒན་ངས་མ་ཉི་ལ་ཡོ་ཡོ་མེ་མེ་དེ་ད་ངས་ཉི་ད་ཅི་ཟེར་གི་ཅི་ཟེར་གི་ན་འདྲ་འདི་མ་གཏོགས་སྣེ་གཅིག་མེད། ཁྱེད་ལ་ཕི་ཤོ་ཟེར་དེ་ངས་ད་ཉི་མ་མང་པོ་འདི་འདྲ་གི་ལང་ག་ནས་ཁྱེད་ས་ཁ་འོང་ཡི་ཐོ་རེ། ཁྱེད་གི་ཅི་ཟེར་གི་ཕོན་ལ་ཅི་ཕན་མི་གི་སོ་མ་ནི་ཅི་འོང་དང་མ་དེ་དང་རོ་དེ་ཡ་ད་གི་ཨ་ར་སེ་ཟི་ཟི་ག་དེ་ང་སེམས་བདེ་མ་དེ་ང་དེ་ཡ་ཚུ་གི་ཚི་སོ་ད་ཟེར་འོང་ཐོ་རེ། ཨེ་ཏག་ཏག་ད་བླ་མ་ནི་དྲི་བ་ཅན་ལོས་ཡིན། ཏག་ཏག་བལྟས་རྒྱུ་སོ་ཡ་སི་ཨང་ཁུ་ཡ་ཕི་བལྟས་སི་ཨ་ཡེ་ཤོང་བུ་ཆུང་ལགས་ལ་སོང་མ་རྒན་ཉ་བའི་ནང་ལ་སོང་ཟེར་དེ་ང་མ་བུ་གི་ལག་ཚུ་བལྟས་སོ་ཡ་ཡང་ཁ་རྒྱུ་འོང་སོ་ཁོ་ད་ཁ་ཅི་རྒྱུ་ཅི་རྒྱུ་འོང་ཐོ་རེ། ཅི་འཇུ་ཅི། ད་ར་ཡོང་ཉི་མ་ཆ་ཞིག་ལང་ག་ཙེ་འོང་སང་ནོ་གཏོང་ས། མ་ཚ་ང་ཅི་འདྲ་ཅི་ལིང་ངན་ཞིག་འགོ་གོ་མ་འགན་ཅི་ལིང་ང་ཅི་འདྲ་ལིང་ངན་ཨ་མ་གི་ཕི་ཤུ་ཟེར་ས་དེ་ལ་ནི་ངའི་ཕི་མ་དེ་ངའི་ཚུལ་ལོང་བ་དེ། ད་ངའི་ཡ་ཚུལ་ལེན་པའི་སྐབས་སུ་ལ་ནི་སང་ནོ་ཅི་གཏོང་ན་ད་དེ་སྐད་ཆ་དེ་ལ་ཚུལ་ལེན་པ་འཁྲུལ་སང་ནོ་གཏོང་ན་ནི་ཡ་དུ་བག་ལ་སོང་ཟེར་དུ་མ་འགན་ཉ་བ་ནང་སོང་ཟེར་དུ་ཨ་ཡི་ད་བདུད་མོ་དྲང་མོ་རེད་དེ་ཡ་ད་རེད་མ་དེ་སང་ནི་ཡོང་གོ་ཡག་རྒྱུག་སོང་ཟེར། ཡང་ཁོ་ཡག་རྒྱུ་འགྲོ་ལྟར་ད་ཉི་མ་ཆ་ཞིག་ལང་ག་ཕི་ཚུ་འགྲོ་འགྲོ་མ་རེད། ཡང་ཁོ་ཡག་རྒྱུ་འོང་ལྟར་དེ་ང་མ་དེ་ཡང་ཁོ་ཐད་ཀ་ཅི་ཟེར་ཟེར་ན། ཨ་ད་བླ་མ་ཁྱེད་ལ་ཕི་ལ་ཡིན་དུས་ད་ཁྱེད་ག་ན་ཕན་སང་དེ་མོ་གོ་གོང་ད་ཅོ་ད་འདི་མ་རྒན་ཁ་ཤན་རེད་དེ་ཡིན་དུས་ཁྱེད་ལ་ཕི་ལ་ཡིན་ཟེར་ས། དེ་ང་མ་དེ་ལ་ཧའི་ཁྱོད་ཅི་འདྲ་འདྲ་བུ་དཀའ་མོ་ཅིག་འགོ་གོ་བདེ་བ་ཅན་ལ་ངོ་ན་འདི་རེད་མང་གི་དམྱལ་བའི་ནང་ངོ་ན་འདི་རེད་མང་གི་ད་གྲོང་ཁང་ཕི་ངོ་གོ་ཡ་ད་སོང་ཟེར་ཡོང་ས། ད་ཟེར་འོང་ད་དེ་ནི་ཁོ་མི་འཇུག་ད་སང་ནོ་སྣེ་གཅིག་མ་གཏོགས་མི་འཇུག་འོང་ད་དེ་ནི་ཁོ་རུ་ད་ཁོ་ར་ཕ་ཡུལ་ད་ལོ་གཅིག་གཉིས་བསྡད། དེ་འདྲའི་སོ་ཁོ་ཁེར་འདུག་འདུག་ད་དེ་རྗེས་མ་ཁོ་ཅི་ཟེར་གོ་ནང་མོ་ཅི་ལང་འོང་ད་དོ་ཁོ་གཉིས་མཉམ་གཅིག་དེ་འདྲ་བསྡད་ད་ཅི་འཚོ་བ་ཤི་དུ་ཤི་དུ་ཟེར་མེད་དུ་དུ་དུ་ཟེར་མེད་ཁོ་གཉིས་མཉམ་གཅིག་འཚོ་བ་རོལ་སོ་དེ་འདྲའི་དེ་འདྲའི་འདུག་འདུག་ད་རེད། དེ་ནི་ཁོ་ཚོ་གི་ཧོ་ར་ཆེན་ཚིག་དེ་འདྲའི་གི་ཅི་ཟེར་གོ་ར་ག་ཡང་བུ་བུ་མོ་བོ་རེད་ལེ། དེ་འདྲའི་གི་བུ་མོ་ཅིག་ལ་བི་ཧི་ཅིག་ད་ཕོ་ཡི་ནོ་ཡོད་ས་ཨ། ཕོ་ཡི་ནོ་ཡོད་ས། དེ་ནི་དུ་རྗེས་མ་ཕོ་ཡི་ནོ་ད་མི་ཤེས་ལོ་གཉིས་ཚོ་རེད་འོང་ད་རེད། ཅིག་ཁ་འདྲ་གྲག་ཐ་ལ་མ་ཐུ་ལ་ཅིག་འགྲོ་ཐ་ལ་མ་ཐུ་ལ་རེད་འོང་ད་རེད། ནི་གི་ཁོ་རེད་འོང་ད་རེད་པས་དགའ་དགའ་བཟོ་ལག་པ་ཧེ་དེ་ནི་ཡན་ངན་བི་ཧི་ཅིག་དང་མ་འདྲ་པ་ཧ་ལི་པ་དགའ་དགའ་བཟོ་དེ་འདྲ་བཟོ་ད་སི་ཁོ་ལ། དེ་དེ་འདྲ་བཟོ་ད་བཟོ་ད་རེད། ཡ་ཁོ་གི་དུམ་བུ་དེ་ཅི་མ་རེད། དེ་ནི་ལོ་སང་ཚོད་ཅི་རེད་སང་གྲ་ལ་ལ་རེད་འོང་ད་རེད། དེ་ནི་དགའ་དགའ་བཟོ་དེ་ནི་ར་པ་ཅིག་ཁ་འཕྲོ་འོང་ད་རེད། དེ་ནི་ང་ཁྱོད་ཨ་མ་ཡིན་སི། ང་ཁྱོད་ཨ་མ་ཡིན་ཟེར་འོང་ད་རེད། དེ་ནི་འུ་ཟོ་བུ་དེ་གཉིས་བཟོ་ནི་ང་ཁྱོད་ཀྱི་ཨ་མ་ཡིན། དེ་ནི་ང་ཅི་ཟེར་གོ་ར་གོ་དེ་ཟེར་ཨ་མ་ཡིན་ཟེར་འོང་ད་རེད། དེ་ནི་ཁོ་སྔ་བས་ཡ་ད་འདི་ངི་མ་ཞིག་ཡ་ཡིན་ས་ངི་མ་བི་ཤི་ཅི་དོ་མ་འདྲ་པ་ང་འདི་དགའ་དགའ་གྲོང་ཅི་བཟོ་ལེ་སོང་། དེ་ནི་ཁོ་ཐད་ཀ་ཕེ་སོང་། དེ་ནི་བི་ཤི་ད་ལ་དགའ་དགའ་བཟོ། དེ་ནི་ཡ་ཁྱོད་ངི་མ་ཞིག་ཡ་ཡིན་དུས་ཁྱོད་ཅི་འདྲ་ཡིན་གང་འདྲ་ཡིན་ཟེར། དེ་ནི་ཁོ་སྐད་ཆ་དྲིས། དེ་ནི་དོལ་གྱི་ད་ང་ལན་འདྲ་ཟེར་མང་གི་ད་ང་ཅག་གི་རིང་འདྲ་དེ་འདྲ་གི་ཉོས་ཤང་ད་བཟོས་ས་ཨ་ད་བཟོ་འོང་ད་རེད། ང་ཁྱོད་ཨ་མ་ཡིན། ང་ཁྱོད་དང་པོ་ཤི་བོ་གྲང་མོ་ཅི་ལ་བཙལ་ཐི། ང་ཤི་བོ་གྲང་མོ་བཙལ་ཐི། ང་དེའི་མདུན་དུ་བྱས་ན་སང་དེ་ད་ནི་དེ་ང་མ་ཡོང་ཟིག་སི་རེད་མ་དེ་དེ་ཁྱོད་ང་བདུད་མོ་གྲང་མོ་ཅི་ལ་འཕེན་ཅི་ཐི། ང་ཧ་ལས་པ་གི་འཇིགས་སྐྲག་ད་ནི་སྡུག་བསྔལ་གྲང་མོ་ཡོད་ས་ཅི་ལ་འཕེན་ཅི། ཅི་དེ། ཡང་ཅིག་རྗེས་མ་ལ་དེ་ནི་ང་ཕི་རྒྱ་ཚུ་རྒྱ་ཆུ་ང་འདི་འཕེན་ཤོག་དེ་ཟེར། དེ་ཏག་ཏག་བླ་མ་གསུང་བ་ནང་བཞིན་དང་བདེ་བ་ཅན་གྱི་ཞིང་ཁམས་ལ་སོང་། ཡུལ་ལྗོངས་མདའ་ཤོད་ནང་ལ་སོང་ཟེར། མདའ་གི་ནང་འཕངས་སོང་རེད། ད་ནི་མ་རྒན་བདེ་བ་ཅན་ལ་སོང་ཟེར་བ་ནང་བཞིན་བདེ་བ་ཅན་ལ་འཕངས། དེ་གི་ཅི་ཟེར་དགོས་རེད་གོ། ཨ་ར་དེ་འཕེན་ཚར་ད་ནི་ཡང་ཁོ་སེམས་ཁོ་རུ་ཁོ་རུ་གི་དད་པ་ད་མ་རྒན་གི་དད་པ་དག་སྣང་སྒོ་ནས་ཡ་དེ་ཤུགས་དུ་རེད་ཚ་ཟེར་དུ་ཁོ་གི་དད་པ་བརྟན་པོ་སྒོ་ནས་ཤུགས་ཟེར་ཚར་དུས་མ་རྒན་ཡོ་བ་ནང་ཡོ་ཡོ་ད་བདེ་བ་ཅན་ལ་འཕངས་དགོས་རེད་ལ་ཡ། ཁོས་ཡང་མ་ནི་ཅི་འདང་མ་སོང་འདང་ཅི་དེ་གལ་ཆེ་བོ་བརྩི་འགྲོ་ཡོད་རེད། བླ་མ་ལ་དད་པ་མེད་འགྲོ་དུས་ཁོས་འདང་ཅི་དེ་ལ་གལ་ཆེ་བོ་བརྩི་དུས་ཡང་ཚུར་ལ་ཡང་ད་རེད་དེ་ད་དམྱལ་བའི་ནང་སོང་ད་ཁྱོད་ཡ་དེ་བུ་གི་ལག་ཕི་ཁ་ཟེར་ད་རེད་དེ་མོ་འཇིགས་སྐྲག་རིགས་དེ་ཟེར་དང་བདེན་པ་བདེན་རྐྱང་། བདེན་པ་བདེན་རྐྱང་ཡིན་ཟེར་མ་གཏོགས་ད་དེ་འདྲ་གི་བི་ཤི་ལོ་སང་ཡིན་ང་ཅིག་བཤད་ཕོད་ཀྱི་མ་རེད་ལེ། སྐད་ཆ་དེ་བཤད་ཤེས་ཀྱི་མ་རེད་ལེ། ཁོ་དེ་འདྲ་ཅི་འདྲ་སོང་ཡོང་མེད། དེ་ནས་ད་ཡང་ད་ཁོ་རེད་ཙང་མི་གཅིག་རྒྱུག་ད་ཨོ་ད་ཡང་དམྱལ་བའི་ནང་འཕངས་ཟེར་ད་རེད་མ་སོང་ཡང་ཁོ་ཡག་ཞུ་རྒྱུ་ཚོ་ཡ་ཚུར་ལ་ཡང་ད་ཡ་ད་སི་ད་ཁྱོད་ཅི་ཟེར་དགོས་རེད་གོ། བདེ་བ་ཅན་ལ་འཕངས་ན་ད་རེད་མ། དམྱལ་བའི་ནང་འཕངས་ན་ད་རེད་མ། ད་གྲོང་ང་ཁང་ལ་ཕེབས་སོང་ཟེར་ང་འོ་ད་རེད་དེ་ཏག་ཏག་ཁྲིག་ཁྲིག་དེ་བླ་མ་དེ་གི་ཅི་ཟེར་དགོས་དེ་འདྲ་བཟོས་ནས་ད་བཟོས་ཡོང་ད་ས་ཨ། ད་ངོ་མ་ཅན་གི་དང་རུང་ངས་འདི་སྒྲ་ལ་སྒྲུ་སའི་སྒྲུང་མ་ཅིག་བཤད་ཤེས་ཡོད་མི་ཤེས། ང་འདི་ཆུང་ཆུང་དུས་གི་དང་ཅིག་གོ་ཉིན་ཐོ་ཉིན་ཡོང་དེ་འདྲ་ཅིག་རེད་ཨ། དེ་ཡིན་དུས་ཡིན་གཅིག་མིན་གཉིས་ངེས་པར་དུ་ཕི་འདང་གི་ནི་དགའ་གི་ཅིག་ད་ནི་རང་རུ་སུ་ཡིན་ན་ད་ནི་དེ་ནི་ཅིག་ཅི་ཟེར་དགོས་རེད་གོ། ཧ་ལས་པ་ད་ད་འདི་དེ་པ་ཞིག་ཆུ་སོང་ཅིག་ད་ནི་ཡང་དུ་མན་ཅིག་ཞིག་འདྲ་མི་འདྲ་འདྲི་ལས་འགྲོ་འདུག་སོང་ནི། ད་ཕོ་འདི་ད་ཕོ་འདི་ཡོད་རེད། ཟེར་ནས་རང་རུ་སེ་ནག་ཟེར་ད་ནི་ངོ་མ་ཅན་གི་སངས་རྒྱས་ག་ཡོད་སྣེ་ཅིག་ཤེས་ས་མང་གི་འདང་ནི་དགའ་གི་ད་ནི་མ་འདང་ནི་དགའ་གི་ངོ་ཚུགས་གི་དབྱེ་བ་ཕྱེ་ཤེས་མ་རེད་ལེ། ན་དེ་འདྲ་ཡིན་སོང་གི་ད་དེ་ཁྱེད་རྣམ་པ་ཞལ་ངོ་མ་སྡུག་པ་ཙམ་གྱི་ཡིན། གང་ལྟར་ཀྱང་དེ་ནང་ནི་ང་གི་ཅག་ཅག་ཅིག་ནི་ང་གི་འགྲིག་གི་ར་མ་རེད། ད་ནི་འགྲིག་ཡང་མེད། བཤད་ཡང་མི་ཤེས། ཆོས་གི་སྟེང་ནས་ངས་མི་ཤེས། ད་ནི་འཇིག་རྟེན་གི་སྟེང་ནས་ངས་མི་ཤེས། དེ་ཡིན་དུས་ད་ཁོང་རིགས་རྣམ་པ་གི་གསུང་བ་ནང་བཞིན་ད་ངས་ཁྱེད་རྣམ་པ་བཤད་ཡོད། ད་ནི་ཡང་དེ་ནང་ཆད་ལུས་འགྲོ་ཤོར་ས་ཅིག་མང་པོ་ཞིག་ཡོད་ཀྱི་རེད་ཨ། འདི་ང་ཆུང་ཆུང་དུས་གི་དང་ཅིག་གོ་མྱོང་པ་དེ་འདྲ་ཅིག་རེད། དེ་ཡིན་དུས་དེ་ནས་ཡང་ཆད་ལུས་སོང་ཡོད་ཀྱི་དང་ཡང་དེ་ནང་དེ་འདྲ་འདྲ་རེ་བརྫིས་ས་རེ་ཡོད་ན་སྙིང་ཁོང་རུས་པའི་གཏིང་ནས་ཁྱེད་རྣམ་པ་ལ་དགོངས་དག་ཞུ། གང་ལྟར་ཀྱང་འདི་ཅག་ཅག་བཟོས་ནས་བཤད་ཟིན་མེད། ད་མྱི་རེ་རེ་སོ་སོ་ལ་ཕན་རེ་ཐོགས་སོང་ན་བསམ་ནས་རང་རུ་སུ་ཡིན་ན་ང་འདི་སྐད་ཆ་འདི་ང་ལ་ཡིན་ན་ཡང་ཕན་ཐོགས་མྱོང་ཡོད། དེ་གི་ང་དང་ང་ལྟ་བུ་གི་སེམས་ཆུང་ཆུང་ཅན་ཡང་ཕན་རེ་ཐོགས་འགྲོ་ན་ཅི་ཤེས་སོང་ནས་སྐད་ཆ་འདི་བཤད་ཡོད་པ་དེ་འདྲ་ཅིག་ཡིན། དེ་ནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ། དེ་གི་ང་གི་སྐད་འཕྲིན་གཉིས་ཀྱི་ནང་ཁྱེད་རྣམ་པ་འབྲེལ་བ་ཡོད་མི་ཚང་མ་ལ་ངས་རྗེས་སུ་ག་ལེ་བཟོ་ཡིན་ན་ཆོག་འདུག་ནང་ང་ཡིན་ན་ཆོག་འདུག་ངས་ཁྱེད་རྣམ་པར་དྲ་རྒྱ་ཅིག་བཞག་འོང་། དྲ་རྒྱ་ཅིག་བཞག་འོང་ཟེར་ན་ཁྱེད་རྣམ་པ་ཚོགས་པ་ནང་ཡར་བཞག་རོགས་ཟེར་མི་གྲངས་མང་འདུག་ང་ཚེ་དང་སོང་དེ་ཚོགས་པ་ནང་བཞག་རོགས་ཟེར་ཁ་འདྲ། ང་སྒྲོལ་མ་ནང་བཞག་རོགས་ཟེར་ཁ་འདྲ། ང་ཅི་ཟེར་དགོས་བླ་མ་སོང་དེ་ནང་ཚོགས་པ་ནང་བཞག་རོགས་ཟེར་ཁ་འདྲ་གི། ངས་ཁྱེད་རྣམ་པ་ཟེར་ཚར་དོན་འོ་ལགས་སོ་ངས་བཞག་འོང་ཨ་ཟེར་ཡི་ཐོག་ར་ལ་དེ་སྔ་མ་དེ་ཁྱོད་ཀྱི་སྐད་འཕྲིན་གཉིས་དུ་ངས་འོ་ད་འདི་ལྟ་དཔེ་བཞག་ཅིག་གུང་སེང་ཟེར་བ་ཅིག་ད་འདི་གུང་སེང་འདི་ངས་བཞག་གི་ཐེ་ཨ་སང་ང་ཅིག་རྒྱུན་འགྲོ་ཕོ་ར་ཅིག་བཞག་དང་གུང་སེང་ཟེར་ཅིག་རྒྱལ་ཁ་ཅིག་དང་ན་གུང་སེང་ཅན་གི་མང་པོ་གི་ཅིག་15་རེ་སོང་གུང་སེང་རྒྱག་ཡོད་ཟེར་གི། དེ་ནས་ད་དེ་གུང་སེང་དེ་ག་ནས་ཡིན་མི་ཤེས། དེ་ནས་ངས་དེ་འདྲ་ཚོ་མང་པོ་གྲངས་མེད་ལྷག་ཤེས་ཏེ་ཡང་སྒྲོལ་མ་ཟེར་རྒྱག་ཡོད་ཅིག་སྒྲོལ་མ་ཟེར་ཡི་ད་ཡང་བླ་མ་སོང་དེ་ནང་འདུག་ཟེར་བ་ཅིག་ད་འོ་ད་འདི་གྲངས་གི་སྒྲོལ་མ་ཟེར་གི། ད་སྒྲོལ་མ་ཡིན། ད་སྒྲོལ་མ་ཡིན་སོང་སོ་ཕོ་ན་རྒྱུན་འགྲོ་བླ་མ་སོང་དེ་ཟེར་ཡི་ཐོག་ནས་ད་ཡག་ཚོགས་པ་ནང་བསྡད།